ང་ཚོ་སེམས་ནང་ཡག་པོ་བཞག་དགོས་ཀྱི་ཡོད་ས་རེད་བ། རྗེ་བདག་ཉིད་ཆེན་པོས་ནི། ད་ཉོན་མོངས་ཀྱི་རྣམ་གཞག་ཐུན་མོང་མ་ཡིན་པ་འཇོག་ཤེས་པ་ཤིན་ཏུ་ནས་གལ་ཆེན་པོ་རེད་ཟེར་བ། ད་ཤིན་ཏུ་ནས་གལ་ཆེན་པོ་ཡིན་སྟངས་ག་རེ། ག་རེ་བྱས་ནས་གལ་ཆེན་པོ་རེད་ལབ་དྲན་སླེབས་སོང་ན། ད་དེ་མགོ་མ་ཚོས་པ་ཡིན་ན་ང་ཚོ་འདི་གཞི་རྩ་ཁོ་རང་ནས་འགྱུར་བ་བཏང་ཡ་དེ་ཤེས་ཀྱི་མ་རེད་ཟེར་ད་རོ། རྩ་བ་ཁོ་རང་ནས་འགྱུར་བ་བཏང་ཡ་དེ་ཤེས་ཀྱི་མ་རེད་འདི། གཡས་གཡོན་དེ་བ་ནས་འགྱུར་བ་བཏང་དེ་ཡང་འགྲོ་ཞིག་ད། རང་རྒྱུད་པ་མན་ཆད་ཁོ་རང་ཚོ་གི་ཅིག་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་ཀྱི་རྣམ་གཞག་རྒྱ་ཆེན་པོ་ཞེ་པོ་ཅིག་གཏན་ལ་ཕབ་ནས་བཤད་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་དེ་གཉིས་དང་འབྲེལ་ནས། མངོན་པ་གོང་འོག་གཉིས་ཀ་ནས་ཉོན་མོངས་རྣམ་གཞག་མང་པོ་ཞིག་བཤད་བསྡད་ཀྱི་འདུག་རོ། བཤད་དེ་བཤད་བསྡད་ཀྱི་འདུག་རོ། དེ་ཚོ་ཕན་ཐོགས་ཏོ་ཞེ་པོ་འདུག་བ་རོ། ད་ཡིན་ན་ཡང་ཁོ་ཡན་ལག་བཟོ་འདྲ་ཅིག་ཆགས་ནས་མི་གི་རྩ་བ་དེ་ལ་འགྱུར་བ་ཐེབས་ཀྱི་མེད་པ་ཡིན་དུས། ཁོ་འཁོར་བ་ལས་ཐར་ཡག་གི་ཕྱོགས་ལ་འགྲོ་གི་མི་འདུག་བ་ད། ཕྱི་རོལ་པའི་ཞི་རགས་རྣམ་ཅན་དེ་གཅིག་པ་བཟོས་ཚར་ད་རོ། དཀའ་ལས་རྒྱབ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 ་ད་མཐའ་མ་དེ་ཡང་མགོ་ནས་མར་འཁོར་འཁོར་བསྡད་ཞིག་ད། འོ་དེ་འཁོར་བ་གི་མར་ང་ཚོ་མཐའ་ལ་སླེབས་ཡག་གི་ཅིག་ལམ་ཁ་དངོས་གནས་ནང་ཁྱོན་ནས་མ་སླེབས་མཁན་འདྲ་ཅིག་གང་ལ་འགྲོ་བསྡད་ཡོད་རེད་བ། ད་དེ་བྱེད་དུས་ཐལ་འགྱུར་ཐུན་མོང་མ་ཡིན་པའི་ལྟ་བ་དེ་ཅིག་ང་ཚོ་ཐོས་བསམ་གྱི་སྟེང་ལ་ཕར་དཀའ་ལས་བརྒྱབ་ནས་ཅིག་བསམ་བློ་མ་བཏང་ན། ཁོ་ཐར་པའི་འཇུག་སྒོ་དངོས་གནས་དེ་ན་སླེབས་ཀྱི་མེད་རེད་ད་རེད་བ། ཞི་སྒོ་གཉིས་པ་མེད་པ་རེད་ད། ཁོ་དེ་ཐར་པའི་འཇུག་སྒོ་དེ་བདག་མེད་རྟོགས་པའི་ཤེས་རབ་དེ་བཞག་དགོས་འདུག་དེ་ན་སླེབས་ཀྱི་མེད་རེད་ད། ཆོས་དེ་ཡན་ལག་རྐྱང་རྐྱང་གང་བརྗོད་བྱས་བསྡད་ཡོད་རེད་བ། ད་ང་ཚོ་དེ་ཁོ་གདན་ས་ནང་ལ་འདི་འདྲའི་ཆོས་སྒོ་ཞུགས་ནས་ད་སྤྱིར་བཏང་ང་ཚོ་ཆོ་ག་ཕྱག་ལེན་བཏང་བསྡད་མཁན་གཞིས་དགོན་དང་དེ་འདྲའི་དགོན་པ་མང་པོ་ཞེ་དྲག་ཡོད་རེད་བ། ད་རེད་བ། རྒྱ་བལ་འབྲུག་གསུམ་དེ་བ་ག་བ་འགྲོ་གི་ཡོད་ན་མང་པོ་ཞིག་འདུག་ཁང་དགོན་པ་མང་པོ་ཞིག་འདུག་ཡ་རེད་བ། ད་མང་ཆེ་བ་ད་ང་ཚོ་ཅིག་དེ་ཚོ་ཁོ་ཆོ་ག་ཕྱག་ལེན་བཏང་ཆོ་ག་ཕྱག་ལེན་དང་དེ་འདྲ་ཅིག་ག་འདྲ་ཞིག་ལབ་དགོས་རེད། ལབ་སྟངས་ཤེས་མི་འདུག་ད། ད་དེ་ཀུན་སློང་ཅིག་འཆུག་པ་ཡིན་ན། ཁོ་ད་ག་ཚོད་ཅིག་ང་ཚོ་འཚོ་ཐབས་ཆག་འགྲོ་བའི་ཉེན་ཁ་འདུག་བ། འཚོ་ཐབས་ཆག་འགྲོ་བའི་ཉེན་ཁ་འདུག་བ་རེད་བ། ད་ང་ཚོ་བདག་མེད་པའི་གནས་ལུགས་བསམ་བློ་བཏང་། ད་ལྟ་ཉོན་མོངས་ཀྱི་རྣམ་གཞག་དེ་ཚོ་དེ་འདྲ་བསམ་བློ་བཏང་དུས་དེ་ཚོ་ཁོ་འཚོ་ཐབས་ཆག་ཡག་གི་དེ་ཞེ་དྲག་མེད་རེད་ད་ཁོ་རེད་བ། བདག་མེད་སྒོམ་གྱི་ཡིན་ལབ་ན་ཕུ་ཉམས་ཞེ་དྲག་ཁག་པོ་བྱེད་ས་རེད་ད། འཚོ་ཐབས་ཞེ་དྲག་འགྲོ་ཡི་མི་འདུག་དེ་ཁོ་ཡག་རེད། ཁོ་སྡུག་པ་ཁྱད་མ་རེད། རེད་བ། དེ་འཚོ་ཐབས་ཆག་འགྲོ་ཉེན་ཁ་ཡོད་རེད་བ། ཉི་མ་ང་ཚོ་ཤ་བོ་མཁན་རིན་པོ་ཆེ་གསུང་རྒྱུན་ལ་ཡོད་རེད་ད། ང་ཚོ་གདན་ས་གི་སྐུ་རིམ་དེ་ནི་ད་དཀོར་མེད་པ་བྱས་ནས་དཀོར་དེ་འདྲ་ག་གེ་ཟ་མི་དགོས་པ་བྱས་ནས་ནི་སོ་སོ་རང་གི་ད་པའི་དང་དུ་བླངས་ཏེ་བསླབ་པ་སློབ་གཉེར་གྱི་ཞབས་རིམ་ཅིག་སྒྲུབ་ཀྱི་ཡོད་རེད། ད་དེ་ཞེ་དྲག་རྩ་ཆེན་པོ་རེད་གསུང་གི་རེད། ད་དེ་ཚོ་སྐུ་རིམ་ཁོ་དཀོར་ཆ་འདྲ་བྱེད་ཀྱི་འདུག་ཆུ་འདྲ་བཏང་སྐུ་ཡོན་འདྲ་བོ་རྒྱག་ཇ་འདྲ་བོ་བཏང་རོ། དེ་བྱེད་དུས་ཚང་མ་དཀོར་ཆག་འགྲོ་གི་འདུག་ཚོགས་ཚང་མ་དཀོར་ཆག་ནས། བོད་ལ་ཡིན་ན་དེ་སྐུ་རིམ་ལ་འདི་འདྲའི་སྐྱབས་ཞུ་སྐྱབས་ཐོ་ཀློག་ཡག་ལུགས་སྲོལ་ཁོ་རང་མེད་རེད་ད། ཀློག་ཕལ་ཆེར་ཀློག་མི་ཆོག་ཡོད་ས་རེད་དེ། ད་ཡུལ་དུས་ཀྱི་འགྱུར་བ་ཕྱིན་པ་རེད་བ། ད་ཁོ་རང་སྐྱབས་ཞུ་སྐྱབས་ཐོ་ཀློག་རྒྱུ་ཡོད་ན་ཁོ་རང་ད་ཚོགས་འདི་ནས་ཚོགས་དགོས་རེད་བ། གྲྭ་ཇ་མང་ཇ་འདི་ནས་ཚོགས་དགོས་རེད་བ། ཚོམས་ཇ་འོ་དེ་ཚོ་ལ་ཀློག་ཡ་རེད། ད་དེ་ཁོ་ད་ལྟ་ང་ཚོ་ག་རེ་ཟ། ཀུན་འབྱུང་འཁོར་བའི་འཇུག་རིམ་མ་བསམ་ན་འཁོར་བའི་རྩ་བ་གཅོད་ཚུལ་མི་ཤེས་རེད་ད་རེད་བ། ད་འཁོར་བའི་རྩ་བ་ངོས་མ་བཟུང་རེད་ད་རེད་བ། འཁོར་བའི་རྩ་བ་ངོས་མ་བཟུང་ན་འཁོར་རྩ་གཅོད་ཚུལ་ཤེས་ཀྱི་མ་རེད་ད། འཁོར་རྩ་གཅོད་ཚུལ་མ་ཤེས་ན། ད་གཞན་པ་ཅིག་ག་རེ་བྱས་ཡོད་ན་ཡང་ཞི་རགས་རྣམ་ཅན་འདྲ་པོ་ཆགས་འགྲོ་ཆགས་སོང་བ་རེད་ད་ང་ཚོ་ར། དཀའ་ལས་ད་ཞེ་པོ་རྒྱག་ཡོད་རེད་ད། ཁོ་ན་ཚ་དང་མ་ཟིན་ན་ན་ཚ་ཁོ་རྩ་བ་དེ་རྩད་ཆོད་ཡོད་མ་རེད་བ། རྩ་བ་དེ་རྩད་མ་ཆོད་རེད་བ། ད་དེ་རྩད་ཆོད་ནས་དེ་གི་ཞེན་ཡུལ་ལན་གཅིག་ང་ཚོ་གི་ཞེན་ཡུལ་འགོག་ཐུབ་ན། རིགས་པ་ཡང་དག་སྒོ་ནས་ཚུལ་གསུམ་གྱི་རིགས་པའི་སྒོ་ནས་ཞེན་ཡུལ་དེ་བཀག་ནས་བདག་མེད་པའི། དེ་གི་ཞེན་ཡུལ་མེད་པར་རྟོགས་པའི་ཤེས་རབ་དེ་རྒྱུད་ལ་སྐྱེ་ཐུབ་པ་ཡིན་ན། ད་བདག་འཛིན་ད་དེ་ནས་བཟུང་སྟེ་ཁོ་ཕམ་གཅིག་ཕམ་འགྲོ་ཡ་ཅིག་རེད་དོ། ཕམ་གཅིག་ཕམ་འགྲོ་བ་མ་གཏོགས་ཅིག་གི་མགོ་ནས་བདག་འཛིན་གྱི་གཞི་བཟུང་ནས་ནི་ང་ཚོ་ལ་གནོད་པ་སྐྱེལ་ཡ་དེ་ཡོང་གི་མ་རེད་ཟེར་ད། ཕྱི་རོལ་གྱི་དགྲ་བོ་ཡིན་པ་ཡིན་ན། ཁོ་ག་ཚོད་བསྟོད་དེ་ན་རྫོགས་ཡ་མི་འདུག་ཁོ་གཅིག་གཅིག་བསྟོད་ན་གཉིས། གཉིས་བསྟོད་ན་གསུམ་བྱས་ནས། ཁོ་འཚེ་བའི་ལས་ལས་འཚེ་བ་བྱེད་མཁན། ད་ལྟ་དེ་ཨི་སི་རལ་དང་པ་ལི་སི་ཐན་གྱི་རྙོག་དྲ་ཤོར་བ། ད་ལྟ་གྷ་ཛ་ཟེར་ཡ་དེ་ཁོ་ས་ལྷག་འགྲོ་གི་བྱས་བྱས། དེ་ནང་ལ་མི་ས་ཡ་45་ཞིག་འདུག་དེ་ཚོ་ཚང་མ་ལོ་མི་རིགས་དེ་པ་ལི་སི་ཐན་གྱི་མི་རིགས་རེད་བ། ཁོ་ཚོ་གི་དེ་ག་ལ་འོར་ད་ཁོ་རང་ཚོ་གི་ཆ་ཤས་སུ་རུ་རྩི་རེད་དེ། ས་ཁྲ་ནང་དེ་ཁོ་ཚོ་ནང་ཚུད་དགོས་མ་རེད་བ། འོ་ད་དེ་གི་རྙོག་དྲ་དེ་ང་ཚོ་གསར་པ་ཀ་ནས་ཅིག་བསམ་ཚུལ་ནང་ཅིག་བཤད་བསྡད་ཀྱི་འདུག་ར། ད་རྫོགས་ཡ་ཚར་ཡ་ཁྱོན་ནས་མེད་རེད་ད་དེ། ཁོ་ཞི་གྲོས་མོལ་ཡག་པོ་མ་བྱས་ཡ་བྱས་མི་བསད་ཡ་གི་ཕར་བསད་ཚུར་བསད་སྐོར་ར་རྒྱབ་བསྡད་ཀྱི་འདུག་ཕར་བསད་ཚུར་བསད་སྐོར་ར་རྒྱབ་ནས་དེ་ནི་ཁོ་མཇུག་སྒྲིལ་ཡ་ཁྱོན་ནས་མི་འདུག་ཁོ་ཕྱི་རོལ་དགྲ་བོ་དེ་ཁོ་ལན་གཅིག་ཕམ་པ་བྱས་པ་ཡིན་ན་ཡང་ཡང་བསྐྱར་ཡུལ་གཞན་ལ་ཨ་ནི་གཞི་བཟུང་ནས་ཁོ་མགོ་ནས་མགོ་ནས་མགོ་ནས། གནོད་པ་སྐྱེལ་སླེབས་ཀྱི་རེད་ཟེར་ནས་སྤྱོད་འཇུག་ནང་གསུངས་ཡོད་རེད་བ། ཤེས་བཞིན་ལེའུ་ནང་ལ་ཡོད་རེད་བ། ད་ང་ཚོ་འདི་ལན་གཅིག་ཕམ། ནང་གི་དགྲ་བདག་འཛིན་དེ་ལན་གཅིག་གནད་འགག་ཅིག་ཤེས་ནས་ཁོ་ཕམ་པ་རིག་པ་ཡང་དག་སྒོ་ནས་གཅིག་ཕམ་པ་བྱེད་ཐུབ་ན། རེད་བ། དེ་མ་གཏོགས་ཅིག་གིས་དེ་འདྲའི་ནི་བདག་འཛིན་ཕམ་པ་བྱེད་ཡ་ལ་ང་ཚོ་འདི་ཆོ་ག་བཏང་ནང་བཞིན་དེ་འདྲ་བས་རྔ་རྡུང་དགོས་ཡ། འབུབ་སྤྲོད་དགོས་ཡ། གཏོར་མ་བཤམས་དགོས་ཡ། ཨང་ཁ་རོ། མང་པོ་ཞིག་བྱེད་རྒྱུ་འདུག་ལས་ཀ་ཞིག་འདུག་རེད་བ། ལས་ཀ་ཞིག་འདུག་དེ་ཆོ་ག་ར་ཞིག་བཏང་ན་རེད་བ། གནོད་པ་འདོར་ཡ་རེད་ད། གནོད་པ་འདོར་ཡ་ཅིག་དེ་འདྲ་མི་དང་མི་མ་ཡིན་གནོད་པ་འདོར་ཡ་ཅིག་ཡིན་ཟེར་བ་རེད་བ། དེ་ལས་ཀ་ཞིག་འདུག་ཡ། གཏོར་མ་བཅའ་དགོས་ཡོད་མ་རེད། རྔ་རྡུང་དགོས་ཡོད་མ་རེད། འབུབ་རྡུང་དགོས་ཡོད་མ་རེད། བཀའ་ལུང་བཏང་དགོས་ཡོད་མ་རེད་ད། མང་པོ་ཞིག་ཅིག་འདོན་ཡ་ཡོད་རེད་ད། ཆོ་ག་དེ་ནི་གང་འདུག་ར། ད་བསམ་བློ་བཏང་ཡ་ཁོ་རང་གི་སོ་སོ་གི་རྣམ་དཔྱོད་བེད་སྤྱོད་བཏང་ཡ་གཅིག་པུ་རེད་འདུག་ར། རྣམ་དཔྱོད་དེ་གནད་ལ་འཁེལ་བ་ཅིག་བེད་སྤྱོད་བཏང་ཤེས་ན། ད་དེ་བར་དུ་བྱས་ནས་ང་ཚོ་ག་པར་སླེབས་སོང་། ལགས་རེད། ད་འདི་སློབ་དཔོན་འཕགས་པ་ལྷས་ཁོ་རང་བཞི་བརྒྱ་པའི་ཡི་གེ་དཔེ་ཁོ་རང་ཞེ་པོ་སྙིང་རྗེ་པོ་རེད་བ་ད། ལུས་ལ་ལོང་བ་བྱད་བཞིན་དུ་ཟེར་དེ་རེད་བ། དཔེ་ཁོ་རང་འདི་ཧང་སང་ཡ་རེད་ད། འདི་ལུས་ཀྱི་དབང་པོ་འདི་དབང་པོ་གཞན་ཐམས་ཅད་ཀྱི་རྟེན་ས་འདྲ་པོ་ཆགས་བསྡད་ཡོད་ད། གཞི་མ་འདྲ་པོ་འདི་ལུས་དབང་དུ་ཆགས་ཡོང་གི་འདུག་ལུས་དབང་དུ་ཆགས་ཡོང་གི་རེད། དབང་པོ་ལྔ་གྲུབ་པའི་གོ་རིམ་བྱས་པ་ཡིན་ན་ལུས་དབང་དང་པོ་གྲུབ་ཀྱི་ཡོད་རེད་ད། ལུས་དབང་དང་པོ་གྲུབ། དེ་ནས་མིག་གི་དབང་པོ་དང་རྣའི་དབང་པོ་དེ་ཚོ་རྗེས་ལ་མར་གྲུབ་ཀྱི་ཡོད་རེད། ལུས་ཀྱི་རྣམ་སྨིན་གྱི་དབང་པོ་དེ། མ་ཡི་མངལ་དུ་རྣམ་ཤེས་ཉིང་མཚམས་སྦྱོར་སྐད་ཅིག་དང་པོ་ནས་ཕལ་ཆེར་ཡོད་ལབ་དགོས་འགྲོ་ཡིན་ས་རེད། ལུས་དབང་དེ། རེད་བ། ད་དེའི་དབང་པོ་གཞན་ཐམས་ཅད་ཀྱི་ཁོ་རྟེན་ས་འདྲ་བོ་དེ་ད། ལུས་དབང་དེ་མེད་པ་ཡིན་ན་དབང་པོ་གཞན་གནས་ས་དང་རྟེན་ས་གི་གཞི་ཁོ་རང་ཡོད་མ་རེད་ད། རྩི་ས་ཁོ་རང་ཡོད་མ་རེད། ད་ཡང་མིན་ན་ང་ཚོ་དབང་པོ་ཉེ་ཉེ་འདྲ་བོ་དེ་འདྲ་ལ་ཕར་བསམ་བློ་བཏང་གི་ཡིན་ན། དེ་ནས་སྲོག་གི་དབང་པོ་དེ་ཆགས་ཡོང་གི་རེད་བ། སྲོག་གི་དབང་པོ་དེ་དབང་པོ་གཞན་ཐམས་ཅད་ཀྱི་ཁོ་རྩ་བ་འདྲ་བོ་ཆགས་འགྲོ་གི་རེད། སྲོག་གི་དབང་པོ་ཡོད་ན་དབང་པོ་ཉེ་ཉེ་ན་གཞན་པ་དེ་ཚོ་ཁོ་གདན་ས་ཡོད་རེད། སྲོག་གི་དབང་པོ་མེད་ན་ཡོད་མ་རེད་ད། སྲོག་གི་དབང་པོ་དང་བྲལ་སོང་ན་ལུས་དེ་རོ་ཆགས་པ་རེད། དེ་ལ་དབང་པོ་གཞན་གདན་ས་ཡོད་མ་རེད། ཚང་མ་འགག་འགྲོ་གི་རེད། ད་གཏི་མུག་ཀུན་ལ་གནས་གྱུར་ཏེ་ཟེར་དེ་ང་ཚོ། གཏི་མུག་བདེན་འཛིན་གྱི་འཛིན་སྟངས་དེ་གི། འཛིན་སྟངས་ཀྱི་ཕ་གི་གཅིག་ཞེན་དེ་ཡོད་རེད་བ། ཞེན་པ་དེ་གི་འཛིན་སྟངས་དེ། ཉོན་མོངས་ཅན་ཐམས་ཅད་ལ་ཁོ་ཁྱབ་བྱས་བསྡད་སྡོད་ས་རེད། རེད་བ། ང་ཚོ་སྣོད་ཆས་ཆེན་པོ་ཅན་དང་ལ་ཚྭ་ཐུར་མ་གང་བླུགས་བྱས་ན་དཀྲུག་དཀྲུག་བཏང་བྱས་ན། ཁ་ལག་སྣོད་དེ་ནང་ཁ་ལག་ཚང་མ་ལ་ཚྭ་དེ་ཁྱབ་འགྲོ་གི་རེད་བ། ཚྭ་ཡི་བྲོ་བ་ཁྱབ་འགྲོ་གི་དེ་ནང་བཞིན། ཚྭ་ཡི་བྲོ་བ་མ་ཁྱབ་པ་མེད་པ་ཁྱབ་འགྲོ་གི་འདུག་དཀྲུག་དཀྲུག་བཏང་བྱས་ན། ཁོ་ཞུ་ནས་མི་གི་ཚང་མ་ལ་ཚྭ་དེ་སིམ་འགྲོ་གི་འདུག་འོ་དེ་ནང་བཞིན་ཁོ་ཉོན་མོངས་ཐམས་ཅད་ལ་གཏི་མུག་བདེན་འཛིན་གྱི་འཛིན་སྟངས་དེ་ཕར་འཛིན་སྟངས་ཀྱིས་ཁྱབ་བསྡད་ཡོད་ས་རེད་ད། འོ་དེ། འདི་ཁྱད་མཚར་འདུག་བ། ད་དེ་དཔེ་དོན་དེ་ང་ཚོ་ཡག་པོ་ཅིག་བློ་ལ་ཤར་བ་བྱེད་དགོས་འདུག་ད་འདི་བཞི་བརྒྱ་པའི་ཕ་གི་བཞི་བརྒྱ་པའི་རྣམ་བཤད། རྒྱལ་སྲས་དམ་པ་རིན་ཆེན་གྱི་བཞི་བརྒྱ་པའི་རྣམ་བཤད་ནང་ལས། ཨ་ནི་ཆགས་སྡང་གཉིས་ཀྱི་འཛིན་སྟངས་ལ་བདེན་འཛིན་གྱི་འཛིན་སྟངས་འདྲེས་པ་ཤེས་པར་བྱའོ་ཟེར་འདི་གསུངས་ཡོད། འདི་ཁ་ཐུག་ལ། ཆགས་སྡང་གཉིས་ཀྱི་འཛིན་སྟངས་ནང་ལོགས་ལ་བདེན་འཛིན་གྱི་འཛིན་སྟངས་འདྲེས་བྱས་བསྡད་ཡོད་རེད་ཟེར་བ། འདྲེས་བྱས་བསྡད་ཡོད་རེད། ད་ད་ལྟ་ང་ཚོ་ཕྱོགས་གཅིག་ནས་བལྟས་པ་ཡིན་ན། ང་ཚོ་རྟོག་པ་ཐམས་ཅད་ལ་ཡ་དེ་མཉམ་དུ་ལ་གཅིག་བདེན་འཛིན་གྱི་འདྲེས་བསྡད་ཟེར་ཞིག་རེད་བ། བདེན་འཛིན་གྱི་འདྲེས་ཟེར་ན་འགྲིག་གི་རེད་བ། ཧ་ཡི་གོ་མི་འདུག་ད། ལ། དཔེར་ན་ང་ཚོ་ང་འགྲོ་དགོས་བསམ་དུས་ཙམ་པ་དེ། ང་འགྲོ་དགོས་བསམ་དུས་ཙམ་པ་དེ་ནང་ལ་ཅིག་ལྡོག་ཆ་ནས་མར་ཕྱེ་ན་རྟོག་པ་དོན་མཐུན་གཅིག་དང་། ཨ་ནི། ངར་འཛིན་འཇིག་ལྟ་འདྲ་བོ་གཉིས་ཡོད་དེ་འདྲ་བོ་ཞིག་རེད་བ། ཁོ་ང་འགྲོ་དགོས་ཟེར། ཁོ་འགྲོ་བ་པོ། འགྲོ་བ་པོ་ལ་ཁོ་ག་འདྲ་ཞིག་ལབ་དགོས་ད། ང་འགྲོ་དགོས་ཡོད། ང་འགྲོ་གི་ཡིན། ང་འགྲོ་དགོས་ཀྱི་ཡོད། ག་རེ་བྱེད་ཀྱི་ཡོད་ཟེར་ན་ང་ཁ་ལག་ཟ་བསྡད་ཡོད་རེད་བ། ང་རང་ཁ་ལག་ཟ་བསྡད་ཡོད། ད་ཁ་ལག་ཟ་བ་འཛིན་པའི་རྣམ་རྟོག་དེའི་ཆ་ཤས་ལས་ཁོ་རང་བློ་དོན་མཐུན་གཅིག་དང་དེའི་བདེན་འཛིན་གཅིག་གཉིས་ཡོད་དེ་འདྲ་བོ་ཞིག་རེད་བ། ད་དེ་མ་ཡིན་ན་ང་ཚོ་ལ་བདེན་འཛིན་ག་དུས་སྐྱེ་གི་དྲི་བ་སླེབས་སོང་ན་བདེན་འཛིན་སྐྱེ་ས་དེ་མེད་མཁན་ཆགས་ཡོང་བ་རེད་བ། ད་ད་ལྟ་ཤུགས་ཆེ་བ་བཤད་པ་ཡིན་ན། ད་ཆོས་བརྒྱུད་གཞན་པ་ཚོ་དང་ཧ་ཤང་དུ་བཤད་པ་ཡིན་ན། ད་རྟོག་པ་གང་ཡིན་ཐམས་ཅད་མཚན་འཛིན་རེད་ཟེར་བ། རྟོག་པ་གང་ཡིན་ཐམས་ཅད་བདེན་འཛིན་རེད་ཟེར་དེ་འདྲ་སྐད་བཤད་པ་རེད། ད་རྟོག་པ་མི་སྐྱེ་བ་ཐབས་ཤེས་དེ་བྱེད་དགོས་ཀྱི་ཡོད་དུས་ཨེ་ནི་ད་བསམ་བློ་བཏང་རྒྱུ་མ་རེད་ཟེར་སྐད་ཆ་དེ་སླེབས་དགོས་རེད། རེད་བ། ད་ཅི་ཡང་ཡིད་ལ་མི་བྱེད་པ་བྱས་ནས་རྩོམ་འཇོག་བྱས་ནས་བསྡད་དགོས་རེད་ཟེར་བ། ཁོ་ལྟ་བ་སྒོམ་ཡ་ལས་ད་དུས་ཕྱིན་འགྲོ་ནས་མ་གཏོགས་བསམ་བློ་ཅིག་བཏང་བསྡད་ན་རྣམ་རྟོག་སྐྱེ་ཡོང་གི་རེད་བ། རྣམ་རྟོག་ཐམས་ཅད་མཚན་འཛིན་གྱི་འཆིང་བ་རེད། རྣམ་རྟོག་དཀར་པོ་དང་ད་དཀར་ནག་ཁྲ་གསུམ་འགྲེལ་བཤད་ག་རེ་བརྒྱབ་ན་ཁྱད་པར་མེད་ཟེར་ལབ་གི་འདུག་ད་ཕ་གི་ལ་རྣམ་རྟོག་དེ་ལྡོག་ཡ་ལྡོག་སྟངས་དེ་ལས་ནི་ཧ་ཤང་ལ་སོགས་པ་དེ་ཚོ་གིས་ཁོ་རང་དཔྱད་པ་མ་བྱས་པ་བྱས་རོ། དཔྱད་པ་མ་བྱས་པ་བྱས། ཁོ་རང་བདེན་པ་མ་འཛིན་ནས་བསྡད་དགོས་རེད་ཟེར་ད། འོ་དེ་བདེན་པ་གྲུབ་པ་མ་འཛིན་ནས་བསྡད་དགོས་རེད། བདེན་པ་གྲུབ་པ་མ་འཛིན་ནས་བསྡད་ག་འདྲ་ཞིག་བསྡད་དགོས་རེད། ཅིག་གཟུགས་སྒྲ་དྲི་རོ་སྒྲ་བརྙན་དེ་འདྲ་འཛིན་བསྡད་ན་བདེན་པ་འཛིན་བསྡད་ཡོད་རེད་ད། དེ་མཉམ་དུ་བདེན་པ་འཛིན་བསྡད་ཀྱི་རེད་རོ། ད་བདེན་པ་འཛིན་བསྡད་ཀྱི་ཡོད་དུས་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པའི་ཆོས་གང་ཡང་མ་འཛིན་ནས་བསྡད་དགོས་རེད་ཟེར་ད་རོ། ཆོས་གང་ཡང་མ་འཛིན་ནས་བསྡད་ཀྱི་ན་ནི་ཡོངས་རྫོགས་ཚེ་འདི་ཁོ་བདེན་འཛིན་ཟད་འགྲོ་རྣམ་རྟོག་ཟད་འགྲོ་རེད་ཟེར་རོ། དཔེར་ན་ང་ཚོ་ཕར་ཕྱོགས་དེ་སྐབས་རེ་དེ་ཡག་པོ་ཡོད་རེད་ད། ཁ་གཏད་བཀྱག་ཡ་ལས། ད་ཕ་ནས་ཚོགས་སྟངས་ར་དང་ཁ་གཏད་ར་ཞེ་པོ་བཀྱག་ཡོང་གི་འདུག་ན། ལན་ཅི་ཡང་མ་བརྒྱབ་ཁ་ཁ་བསྡད་བསྡད་ན། པ་ར་ཅིག་ཁོ་ཐང་ཆད་འགྲོ་གི་འདུག་ད་ཡ་ཅི་ཡང་མ་བྱས་རོ། ཁོའི་ཚིག་དེ་ནུས་པ་ཆུང་རུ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 ་འགྲོ་ནས། ཨེ་ག་རེ་བྱེད་ཀྱི་རེད་མཐའ་མ་དེ། བསམ་བློ་ཕར་ད་ལོག་འགྲོ། ད་ཁོ་བཤད་ཚ་ཡི་མ་བཤད་ན་ཁོ་དེ་ཁྱད་མཚར་བཟོས་ཡོང་གི་རེད་བ། ལན་མ་བརྒྱབ་པ་དེ་གནག་ཡོད་རེད་ད་ཁོ། ལན་ཅིག་བརྒྱབ་བསྡད་ན། ལན་ཅིག་བརྒྱབ་བསྡད་ན་ཁོ། སོ་སོ་སེམས་ལ་ཕོག་པའི་རྟགས་རེད་བ། སེམས་ལ་ཕོག་ན་ཁོ་མང་ལབ་དགོས་རེད་བ་ད། ད་ཁོ་ལན་མ་བརྒྱབ་དུས་ཙང་ནས་བཟོད་བསྲན་བྱས་ནས་བསྡད་དགོས་རེད་བ། བཟོད་བསྲན་བྱས་ནས་བསྡད་ཐུབ་ཀྱི་ཡོད་དུས་ཁོའི་ཚིག་དེ་ལ་ནུས་པ་ཡོད་མ་རེད་ད། རེད་བ། ཁོ་ཚིག་ཁོང་ཁྲོ་ཟ་ནས་ཕར་ཕྱོགས་ལ་ཅིག་ཁོ་གནོད་ཡ་ཆེད་དུ་ལབ་དུས་མ་གནོད་པ་བསྡད་ཐུབ་ན་ཁོ་ཚིག་དེ་སྟོང་པ་རེད་ད། རེད་བ། ཚིག་དེ་སྟོང་པ་ཡིན་སྟོང་པ་ད་ང་ཚོ་ཆོས་ཕྱོགས་ནས་བཤད་པ་ཡིན་ན། ཆོས་ཕྱོགས་ནས་བཤད་པ་ཡིན་ན། རང་གཞན་གཉིས་ཀ་ལ་ཁེ་བཟང་ཆེན་པོ་འདུག་བ་རེད་བ། ཁོ་སོ་སོ་ཁོའི་གི་ཚིག་དེ་གི་རྐྱེན་བྱས་ནས་སོ་སོ་ལ་མ་འདོད་པ་ཅིག་སོ་སོའི་བཟོད་པ་ཅིག་སྒོམ་ཐུབ་ཤུགས་ན་ཕར་ཕྱོགས་ལ་སྡིག་པ་ཆུང་ཡོད་རེད་བ། རེད་བ། སོ་སོ་བཟོད་པ་དགོས་ཡ་དེ་ཁེ་བཟང་དཔེ་བསམ་གྱིས་མི་ཁྱབ་པ་ཡོད་དོ་ཡོད་རེད་བ། ཕར་ཕྱོགས་དེ་ཁོ་ཁོང་ཁྲོ་ལངས་མཁན་དེ་ལ་ཁོ་སྡིག་པ་ཆུང་ཡོད་རེད་བ་ད། ད་དེ་ཚིག་དེ་གི་གནོད་པ་གནོད་སོང་བ་ཡིན་ན་དེ་གི་རྐྱེན་བྱས་ནས་ཁོང་ཁྲོ་རེ་བ་ཟ་ནས་ཅིག་ཕར་ལན་བརྒྱབ་པ་ཡིན་ན། རེད་བ་ད། ད་སྤྲང་ཟེར་ནས་ང་ཚོ་ཁྱི་དུ་ཟེར་དེ་ནས་འཛིང་བསྡད་ཀྱི་འདུག་དེ་ནང་ཆགས་འགྲོ་གི་འདུག་གཟུགས་དོ་ཁོ་མི་གཟུགས་ཆགས་བསྡད་ཡོད་རེད་ཁོ་ཁྱི་འཛིང་དེ་གཅིག་པ་རེད་བ་ད། འོ་དེ་ལན་མ་བརྒྱབ་ནས་བཞག་བཞག་དུས་ཙང་ནས་ཁོ་མ་ཅིག་འཇགས་འགྲོ་ཞིག་འདུག་འོ་དེ་ནང་བཞིན་རྣམ་རྟོག་དེ་ལས་ཁོ་རྒྱང་བསྲིངས་ནས་ད་པའི་ཆོས་གང་ཡང་ཡིད་ལ་མ་བྱས་ནས་ཚད་མ་ཡིད་ལ་མ་བྱས་ནས་ བཟང་ངན་བདེ་སྡུག་ད་གང་ཡང་དེ་འདྲ་ཡིད་ལ་མ་བྱས་ནས། གཉིད་མཐུག་པོ་ཁུག་ནང་བཞིན་བསྡད་དགོས་ཀྱི་ཟེར་ད། རེད་བ། འོ། དེ་རྣམ་རྟོག་ལྡོག་ཡ་ཐབས་ཤེས་གཅིག་རེད་ཟེར་ལབ་རེད་བ། ད་ང་ཚོ་ནཱ་ལེནྡྲ་ཆོས་བརྒྱུད་ནས་མར་ཆོས་བརྒྱུད་དྲི་མ་མེད་པ་དེའི་དབང་དུ་བྱས་པ་ཡིན་ན། ད་རྣམ་རྟོག་དེ་གི་ཞེན་ཡུལ་མེད་པ་མགོ་ཚོས་པ་བྱས་ནས་དེ་རིགས་པས་བཀག་ནས་ཨ་ནི་དེ་སྒོམ་དགོས་རེད་ཟེར་བ། མ་གཏོགས། ད་ཕལ་ཆེར་ད་ལྟ་ཧ་ཤང་གི་ལྟ་བ་དེ་གི། ཅི་ཡང་ཡིད་ལ་མི་བྱེད་པའི་ལྟ་བ་སྒོམ་པ་དེ་ཕལ་ཆེར་འདུ་ཤེས་མེད་པའི་སྙོམས་འཇུག་སྒོམ་པ་འདྲ་པོ་ཆགས་འགྲོ་ཡིན་ས་རེད། འདུ་ཤེས་མེད་པའི་སྙོམས་འཇུག་སྒོམ་ནས་ཉོན་མོངས་མང་པོ་ཞིག་ལྡོག་གི་ཡོད་རེད་བ། ད་ཞི་རགས་རྣམ་ཅན་གྱི་རིགས་སུ་གཏོགས་པ་འདྲ་ཅིག་རེད་བ། ཞི་རགས་རྣམ་ཅན་རིགས་སུ་གཏོགས་པ་འདྲ་པོ་ཅིག་ཆགས་འགྲོ་གི་ཡོད་རེད། དེ་ནས་ག་རེ། གཉིས་ནི་ད། ང་ཚོ་དེ་ཐབས་ཀྱི་ཆ་གི་ཉམས་ལེན་ལ་ཞེ་རྩིས་མེད་པ་བྱས་ནས། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་ནི། དེ་ལ་སོགས་པ་དེ་ཚོ་ལ་ཁོ་ཞེ་རྩིས་མེད་པ་བྱས་ནས་ཁོ་ཉམས་ལེན་མ་བྱས་ནས་བསྡད་པ་ཡིན་དུས། རེད་བ། ད་གྱོང་ཆེན་པོ་ཞེ་པོ་རག་གི་རེད། ད་དུས་ནམ་ཡང་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་མ་རེད། རེད་བ། འོ་ད་དེ། ག་རེ་འགོ་དེ། འོ་དེ་ལ་ད། ཡུལ་ལ་བདག་མེད་མཐོང་ན་ནི། སྲིད་པའི་ས་བོན་འགག་པར་འགྱུར་ཟེར་རོ། ད་ཞེན་ཡུལ་མེད་པ། བདག་མེད་བདག་ཏུ་གྲུབ་པར་འཛིན་པའི་འཛིན་པ་དེ་གི་གང་འཛིན་པ་ལྟར་དུ། དེ་འདྲ་གི་བདག་དེ་ངོ་བོ་ཉིད་ཀྱིས་གྲུབ་པ་དེ་མེད་པ་དེ་ཁོ་གནས་ལུགས་དེ་མཐོང་དགོས་ཀྱི་རེད། དེ་མཐོང་ན་ཨ་ནི་སྲིད་པའི་ས་བོན་གཏི་མུག་བདེན་འཛིན་འགག་གི་རེད་མ་གཏོགས་རེད་བ། ཇི་སྲིད་དེ་མ་མཐོང་བར་དེ་སྲིད་དུ་འགག་གི་མ་རེད་ཟེར་བ། འོ་ན་ད་དེ་ནས་ཧ་ཤང་གི་ལྟ་བ་འདི་གིས་ག་རེ་བདེན་འཛིན་ལ་ཁྱེད་གནོད་ཀྱི་ཡོད་མ་རེད་ཟེར་ན། ལ། མངོན་དུ་མི་འགྱུར་བ་བྱེད་ཀྱི་འདུག་ཟེར་ན། བདེན་འཛིན་མངོན་དུ་མི་འགྱུར་བ་བྱེད་ཀྱི་འདུག་མངོན་གྱུར་བ་བཀག་གི་འདུག་ཁོ་མངོན་གྱུར་བ་བཀག་ཐུབ་ཀྱི་ཡོད་ན་ཏོག་ཙམ་གནོད་པའི་རྟགས་མ་རེད་པས། དཔེར་ན་གཉིད་མཐུག་པོ་ཁུག་དུས་བདེན་འཛིན་མངོན་དུ་གྱུར་གྱི་ཡོད་ན་མེད་ན་ཧ་གོ་གི་མི་འདུག་ད། རེད་བ། མངོན་དུ་མ་གྱུར་རེད་དེ། གཉིད་མཐུག་དེ་གིས་བདེན་འཛིན་ལ་གནོད་གི་མ་རེད་ཟེར་ལབ་དགོས་རེད། དེ་སུ་རུ་རེད་པས། ག་རེ་རེད་ད། ག་རེ་ཆགས་འགྲོ་རེད་ད། ད་ཆ་བཏང་དགོས་རེད། དཔྱད་པ་བྱེད་ཀྱི་རེད་ད་ང་ཚོ། ད་ཁ་སང་དེ་ནས་མར་ཅིག་འགྲོ་ན་ག་རེ་བྱ། ད་གཏི་མུག་ཀུན་ལ་གནས་གྱུར་ཏེ་ཟེར་ཡ་དེ། གཏི་མུག་བདེན་འཛིན་དེ་ཐལ་འགྱུར་ཐུན་མོང་མ་ཡིན་པའི་ཉོན་མོངས་ཀུན་ལ་ཁོ་གནས་བྱས་བསྡད་ཡོད་ལབ་ཀྱི་ཡོད་རེད་པས། ཡང་མིན་ན་ཁོ་རང་མངོན་པ་གོང་འོག་ནས་བཤད་པའི་ཐུན་མོང་བའི་ཉོན་མོངས་དང་ཐུན་མོང་བའི་ཉོན་མོངས་ཚང་མ་ལ་ཁོ་གཏི་མུག་གིས་ཁྱབ་བསྡད་ཡོད་ཟེར་བ་རེད། ལ། ཚང་མ་ལ་ཁྱབ་ཡོད་ཟེར། ཚང་མར་ཁྱབ་བསྡད་ཡོད་རེད། དབུ་མ་ནས་བཤད་པའི་ང་ཚོ་གང་ཟག་གི་བདག་འཛིན་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པ་འདྲ་པོ་དང་། དེ་ཚང་མར་ཁྱབ་བསྡད་ཡོད་རེད། རང་རྒྱུད་པའི་གཞུང་ནས་བཤད་པའི་ཆོས་ཀྱི་བདག་འཛིན་རེད་བ། སེམས་ཙམ་པའི་གཞུང་ནས་བཤད་པའི་ཆོས་ཀྱི་བདག་འཛིན་ལ་སོགས་པ། ཕྱིན་ཅི་ལོག་གི་རྣམ་རྟོག་ཐམས་ཅད་ལ་ཁྱབ་བསྡད་ཡོད་རེད་བས། ད་ད་ལྟ་འོག་ལ་མར་ཡོང་སྟངས་ལ་བལྟས་པ་ཡིན་ན་ཁོ་རང་། ཐལ་འགྱུར་ཐུན་མོང་མ་ཡིན་པའི་ཆགས་སྡང་ལ་སོགས་པའི་ཉོན་མོངས་ཐམས་ཅད་ལ་སྦྱར་དགོས་ངེས་སོ་རེད། རེད་བ། ད་ཕ་གིའི་བཞི་བརྒྱ་པའི་རྣམ་བཤད་ནང་ལ་དེ་ལྟ་ན། ཆགས་སྡང་གཉིས་ཀྱི་འཛིན་སྟངས་ལ་བདེན་འཛིན་གྱི་འཛིན་སྟངས་འདྲེས་པར་ཤེས་པར་བྱའོ་ཞེས་གསུངས་ཡོད་རུང་། ད་དེ་ག་རེ་རེད་ཟེར་དུས་ཙམ་པ་འདྲེས་སྟངས་དེ། འདྲེས་སྟངས་དེ་ཁ་སང་ང་ཚོ་ལྷག་པར་སྒྲོ་འདོགས་པ་བརྗོད་པ། ལྷག་པར་སྒྲོ་འདོགས་པ་དང་ཁྱད་པར་སྒྲོ་འདོགས་པ་གཉིས་སྦྱར་ཡོང་དུས་ཙམ་པ་ནི་ག་རེ་ཆགས་པ་རེད། ཆགས་སྡང་གི་ཚུལ་མིན་ཞིག་རྣམ་རྟོག་ཆགས་འགྲོ་གི་ཡོད་རེད། ཆགས་སྡང་གི་ཚུལ་མིན་ཡིད་བྱེད་རྣམ་རྟོག་དེ་གཞི་ལ་བཞག་པའི་ཨ་ནི། ག་རེ་ཟ། འདོད་པའི་རྣམ་པ་ཅན་དུ་སྐྱེས་སོང་ན་འདོད་ཆགས་ཆགས་འགྲོ་གི་ཡོད་རེད། མི་འདོད་པ་རྒྱབ་ཀྱིས་ཕྱོགས་པའི་རྣམ་པ་ཅན་དུ་གྱུར་སོང་བ་ཡིན་ན་ཞེ་སྡང་ཆགས་སོང་བ་རེད་བ། མི་འདོད་པའི་རྒྱབ་ཀྱིས་ཕྱོགས་པ། དངོས་གནས་རེད་འདུག་སོ་སོ་ཁོང་ཁྲོ་ཟ་ས་ཅིག་ད་ཅིག་ཁོ་གི་སྐད་ཆ་ཅིག་གོ་སྙིང་བྲོ་གི་མི་འདུག་མཐོང་སྙིང་བྲོ་གི་མི་འདུག་ཅིག་ཁོ་གི་སྐད་འདྲ་བོ་ཅིག་གོ་སོང་ན་ཏོག་ཙམ་ཅིག་མ་སྐྱིད་མ་བདེ་ཞིག་བཟོས་ཡོང་འདྲ་ཞིག་འདུག་ཁྱད་མཚར་འདུག་ཁོ་བློ་དེ་གི་རྒྱབ་ཀྱིས་ཕྱོགས་པ་དཔེ་ཞེ་པོ་ཅིག་ཁོ་རྒྱང་རིང་པོ་རེད་བ། རྒྱང་རིང་པོ་ཁོ་ཁོང་ཁྲོ་གི་རྒྱང་། ཁོང་ཁྲོ་ཟ་ས་གི་ཡུལ་དེ་དང་སོ་སོ་ཟ་མཁན་གཉིས་བར་ལ་བར་སྟོང་ཆེན་པོ་བཟོ་གི་ཡོད་པའི་ཁོ་རྟགས་མཚན་ཞེ་པོ་ཆེན་པོ་འདུག་ད་ཁོ་འདོད་ཆགས་ཀྱི་ཁོ་ཚུར་ཉེས་པ་ཞེ་པོ་ཅིག་བཟོས་པའི་རྟགས་ག་རེ་ཡོད་ཟེར་ན། དེ་གཅིག་སོ་སོ་དགའ་ས་ཞེ་པོ་དགའ་ས་ཞིག་ན་དེ་གི་སྐད་ཅིག་གོ་ན་ཡང་ཁོ་པའི་རེད་བ། སྙན་པོ་འདྲ་པོ་ཅིག་འདུག་ཁོ་དགའ་ལྷང་ལྷང་བྱས་འགྲོ་ཞིག་ཧ་ཅང་གི་འདི་བར་ལ་ཁོ་ཉེ་རིང་གི་བར་སྟོང་ཆེན་པོ་ཞེ་པོ་ཅིག་བཟོས་ཏེ་འདུག་ར། ད་ཉེ་རིང་གི་བར་སྟོང་ཆེན་པོ་དེ་སླེབས་སྟངས་དེ་ག་འདྲ་སེ་སླེབས་པ་རེད་ཟེར་དུས། དང་པོ་དེ་ཁོ་ལྷག་པར་སྒྲོ་འདོགས་པ་དེ་བྱས་ར། གཉིས་པ་དེ་གི་ད་ཁྱད་པར་སྒྲོ་འདོགས་པ་རེད་བ། ད་དེ་གཉིས་ཚུར་བསྡོམས་ནས་ཆགས་པ་རེད་ཟེར་ད་དེ། ད་ཡིད་དུ་འོང་ཚད་ལས་འདས་པ་ཟེར་དེ་ག་རེ། ཡིད་དུ་འོང་ཚད་ལས་འདས་པ་དེ་ང་ཚོ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཏོག་ཙམ་སྒྲོ་བཏགས་དུས་ཙམ་པ་ནི། ཁོ་རང་ངོ་བོ་ཉིད་ཀྱིས་གྲུབ་པའི་ཡིད་དུ་འོང་བ་ཅིག་རེད་བ། ཡིད་དུ་འོང་བ་ཅིག་ཤར་ཡོང་དུས། ད་དེ་ག་རེ་ཆགས་པ་རེད་ཟེར་ན། བརྒྱ་ཆ་100་ནས་100་ཐམ་པ་ཡིད་དུ་འོང་བ་ཆགས་སོང་ཡིན་ས་རེད་བ། ཁོ་ལྟོས་མེད་རང་དབང་བའི། ཁོ་གཞི་གང་ལ་ཡང་མ་ལྟོས་པའི་ཁོ་ཡིད་དུ་འོང་བ། ཁོ་ཤར་སོང་བ་ཡིན་དུས། རེད་བ། ཁོ་ལྟོས་གྲུབ་ཀྱི་ཡིད་དུ་འོང་བ་མ་ཡིན་པའི་དེ་གི་ལྡོག་ཕྱོགས་ཀྱི་ལྟོས་མེད་རང་དབང་བའི་ཡིད་དུ་འོང་བ་དེ་ཁོ་ཤར་སོང་བ་ཡིན་དུས། ད་བརྒྱ་ཆ་100་ནས་100་ཐམ་པ་ཡིད་དུ་འོང་བ་གི་ཚད་ལོངས་འགྲོ་ཡིན་ས་རེད་བ། ད་ཚད་ལོངས་འགྲོ་དུས་ཨ་ནི་ཁོ་འདོད་པ་ཤུགས་ཆེན་པོ་བཟོ་ཡག་གི་རྐྱེན་བྱེད་ཀྱི་འདུག་བ་དེ་གི། ད་དེ་ཚོ་སེམས་ཁམས་རིག་པ་དངོས་གནས་རེད་ཤག་རེད་བ། ཨ་ལས་ཐར་པ་དང་དེ་ཚོ་སངས་རྒྱས་དང་མ་ཤེས་པ་ཞིག་ད་ག་རང་ནས་ང་ཚོ་ཚེ་འདི་གི་བདེ་སྐྱིད་སྒང་ལ་ཕར་སྦྱར་ན་ཡང་དེ་འདྲའི་ཉེ་རིང་བྱས་ན། དངོས་གནས་སོ་སོ་སེམས་འཁྲུག་རོགས་རང་གི་མ་གཏོགས་ཅིག་གི་ཨ་ནི་ཕན་ཐོགས་མེད་པ་རེད་བ། ཕན་ཐོགས་མེད་པ། སེམས་ལ་ཞི་བདེ་མེད་པ། ཨ་ནི་ག་རེ། གཉིད་མ་ཁུག་ང་ཚོ་མི་གི་ས་ཡི་ཡོངས་སྦྱོང་། ས་ཡི་ཡོངས་སྦྱོང་། ས་དང་པོའི་ཡོངས་སྦྱོང་10་ཡོད་པ། ས་དང་པོའི་ཡོངས་སྦྱོང་10་ནང་ལ་ཨ་ནི། འདྲེ་དང་ཁྱིམ་ལ་འཕྲེང་བ་དང་ཟེར་དུས་ཁ་ཐུག་ལ་ད། སོ་སོ་གི་ནང་དང་ཨ་ནི། དགའ་པོ་ཉེ་པོ་གྲོགས་པོ་དེ་ཚོ་ལ་རོ། ཁོ་དེ། ཁོ་ཚོད་འཛིན་བྱེད་དགོས་རེད་ཟེར་ད་དེ་ལ་རོ། དེ་ལ་ཕ་གི་ལ་ཉེས་པ་བྱེད་ཡ་འབྱོར་བ། ཚོད་འཛིན་བྱས་ནས་ཨ་ནི། ཁོ་ཏག་ཏག་ཅིག་རན་པོ་ཅིག་ཏག་ཏག་རན་པོ་ཅིག་ང་ཚོས་འབྲེལ་བ་བྱེད་དགོས་རེད་ཟེར་བ། ད་སྤྱོད་འཇུག་ནང་ལ་ང་ཚོ་ཁོ་ཕ་གི་ལ་སྦྱིན་བདག་འདྲ་པོ་དང་སོ་སོ་ནང་མི་ཉེ་འབྲེལ་ལ་སོགས་པ་དང་གྲོགས་པོ་དང་དེ་ཚོ་འབྲེལ་བ་བྱེད་དུས་དེ་ནས་ཁོ་ཚོད་རན་པོ་ཅིག་བྱེད་དགོས་རེད་ཟེར་གྱི་འདུག་བ། རེད་བ། ཁོ་བློ་ཆ་ཚང་སྐྱེས་ན་ཁོས་པར་ཅིག་མགོ་སྐོར་ཤུགས་ཆེན་པོ་བཏང་སོང་ན། རེད་བ། ཡང་ཁོ་མཐའ་ཆེན་པོ་ཅིག་ལྷུང་ཡ་ཉེན་ཁ་ཡོད་རེད་བ། ཁོ་ཚོད་རན་པོ་ཅིག་བྱེད་དགོས་རེད་ཟེར་ད། ཁོ་མཐའ་གཉིས་དང་བྲལ་བ་དབུ་མའི་ལམ་ཟེར་ཡ་དེ་ང་ཚོ་ག་བ་ག་ས་འཁེལ་དགོས་དགོས་ཟེར་བ་དེ། རེད་བ། ག་བ་ག་ས་ལ་མ་འཁེལ་དགོས་དགོས་ཟེར་བ། ད་དུས་ཚོད་བྱེད་མི་ཐུབ་ཡ་དུས་ཚོད་ང་ཚོ་སྙོམས་པོ་བཟོ་མི་ཐུབ་ཡ་དེ་ཆགས་སྡང་གི་ཚུལ་མིན་གྱི་རྣམ་རྟོག་གི་ཁོ་རེད་བ། ཨ་ནི་གཞན་དབང་སོང་ནས་ཁོ་གི་དཔེ་ཉེ་རིང་ཞེ་པོ་ཆེན་པོ་བཟོས་ནས། སྐབས་རེ་ང་ཚོ་དེ་སོ་སོ་དང་དཔེ་དེ་ནས་དཔེ་རྙོག་དྲ་ཆེན་པོ་དེ་འདྲ་བྱུང་ནས་མ་དགའ་ས་ཞེ་པོ་དེ་འདྲ་གི་སྐབས་རེ་ཕན་ཞེ་པོ་ཐོགས་འདུག་རེད་བ། ད་ཁོ་དངོས་གནས་ཁོ་དེ་འདྲའི་རོགས་པ་བྱེད་ཀྱི་རེད་བསམ་བསམ་མ་བྱུང་། རོགས་པ་བྱེད་ས་ག་ཡིན་ན་བསམ་བསམ་འགྲོ་ཞིག་ཁམས་བདེ་གཤེགས་སྙིང་པོ་དེ་དྲང་པོ་ཡོད་རེད་བ། ཁམས་བདེ་གཤེགས་སྙིང་པོ་གི་སྐབས་རེ་ད་དེ་ལས་འགལ་རྐྱེན་ཉུང་བ་དང་ཅི་ཡིན་ན་ཁོ་གི་ཡག་ཅིག་བྱེད་ཡོང་དགོས་ས་རེད་བ། ཁམས་བདེ་བར་གཤེགས་པའི་སྙིང་པོ། ད་ག་ནང་བཞིན་སངས་རྒྱས་ཀྱི་འཕྲིན་ལས་སེམས་ཅན་ཐམས་ཅད་ལ་འཇུག་གི་ཡོད་དུས། ཁོ་ཡག་ཅིག་བྱེད་བཅུག་ཡ་ཅིག་ད་ཁོ་ཡག་ཅིག་རོ། སེམས་ཅན་གཞན་པ་ལ་ཡག་ཅིག་བྱེད་ན། ཁོ་ལ་ཁེ་བཟང་ཆེ་རེད། ཕར་ཕྱོགས་ལ་དགོས་ཡ་ཅིག་རོ་ད། རོ། དེ། ཁམས་བདེ་བར་གཤེགས་པའི་སྙིང་པོ། སྙིང་པོ་དང་དེ་ནས་ཡི་གེ་སངས་རྒྱས་ཀྱི་འཕྲིན་ལས་གཉིས་དེ་རོ། ཁོ་གཉིས་ཕྱོགས་གཅིག་ལ་འགྲོ་གི་ཡོད་རེད་པ། དེ་ནི་ང་ཚོ་ཕར་ཕྱོགས་དེ་ལ་ཁམས་བདེ་གཤེགས་པའི་སྙིང་པོ་ཡོད་རེད་ཟེར་ང་ཚོས་ཁོ་ལ་ཡིད་ཆེས་ཅིག་བྱེད་དགོས་དགོས་ས་རེད། རེད་པ། རྦད་དེ་རིན་ཆེན་ནང་བཞིན་དེ་འདྲ་བསམ་བློ་གཏང་རྒྱུ་མེད་ཟེར། ཁོ་བདུད་འདུལ་ན་རེད། ཕུང་འདྲེ་རེད། བདུད་འདུལ་ན་རེད་ཟེར། གདུལ་བྱ་དེ་འདྲ་ལབ་ཀྱི་རེད་པ། ད་དེ་གི་ག་རེ་ཟ། འོག་ལ་སྐྱོན་སྤོང་རྒྱུ་ཡོད་རེད་པ། འོག་ལ་སྐྱོན་སྤོང་རྒྱུ་ཡོད། ད་ང་ཚོ་ཁ་སང་ག་པར་བཞག་རེད། གཏི་མུག་གཙོ་བོ་ཉིད་ཀྱི་ཕྱིར་རོ་ཟེར། འོ་དེ་བ་དེ་ད་བཞི་བརྒྱ་པའི་གཞུང་དེ་ཚོ་བློར་བཟོ་དགོས་ཤིག་བཟོ་བཞག་དགོས་པ། བློར་བཟོ་བཞག་ན་འགྲིག་གོ། ཉོན་མོངས་ཐོག་མ་རྣམ་གཞག་ངོས་འཛིན་བྱེད་གཞུང་དེ་ཚོ་བློར་བཟོ་བཞག་ན་ཡག་པོ་འདུག་ཞེས་གསུངས་པ་ལྟར་ཤེས་ན། འཇུག་གོ་ཞེས་པ་ཡན་གྱིས་གཏི་མུག་བདེན་འཛིན་དུ་སྟོན་ནོ། ད། དངོས་པོ་བདེན་པའི་རང་གི་ངོ་བོ་ལྷག་པར་སྒྲོ་འདོགས་པ་རབ་ཏུ་འཇུག་གོ་ཟེར་ཡ་དེ། འོ་དེ་དེ་རེད། རེད་པ། དེ་ནས། དེ་ནས་ཟེར་ཡ། འཇུག་གོ་ཞེས་པ་ཡན་གྱིས་གཏི་མུག་བདེན་འཛིན་དུ་སྟོན་ནོ། ཆགས་སོགས་རྣམས་གཏི་མུག་ལས་ཐ་མི་དད་པར་འཇུག་པ་ནི་གཏི་མུག་དང་མཚུངས་ལྡན་དུ་འཇུག་གི། དེ་དང་འདྲ་བར་མི་འཇུག་པའོ་གསུངས་ཤག་རེད་པ། ད་གཏི་མུག་དང་མཚུངས་ལྡན་དུ་འཇུག་ཟེར་འདི་དཀའ་ལས་ཁག་པོ་ཞེ་དྲག་ཆགས་ཡོང་གི་འདུག་པ། ད་དེ་འདྲ་བསམ་བློ་བཏང་པ་ཡིན་ན་འདི་ཁོ་རང་ཐལ་འགྱུར་ཐུན་མོང་མ་ཡིན་པའི་ཉོན་མོངས་གཞིར་བཞག་བྱས་ནས་ཡོང་བསྡད་བཟོ་འདྲ་ཡོང་གི་འདུག་པ། མ་རེད་པས། གཏི་མུག་དང་མཚུངས་ལྡན་དུ་འཇུག་གི། ད་མཚུངས་ལྡན་འཇུག་ཟེར་བཞི་བརྒྱ་པའི་རྣམ་བཤད་ནང་ལ། ཁོ་རང་དེ། ཆགས་སྡང་གཉིས་ཀྱི་འཛིན་སྟངས་ལ་བདེན་འཛིན་གྱི་འཛིན་སྟངས་འདྲེས་པ་ལ་སྦྱར་བཞག་རེད་ད། འདྲེས་པ་ལ་སྦྱར་བཞག་རེད་པ། ད་དེ་བདེན་འཛིན་ཡིན་པའི་སྐད་ཆ་རེད་ག་རེ་རེད། ད་ཆགས་སྡང་གཉིས་བདེན་འཛིན་ཡིན་མ་ཡིན་ད་རྩོད་པ་མང་པོ་རྒྱག་དགོས་རེད་ང་ཚོ། རྩོད་པ་མང་པོ་རྒྱག་དགོས་རེད། གཏི་མུག་དང་མཚུངས་ལྡན་དུ་འཇུག་གི་དེ་དང་འདྲ་བར་མི་འཇུག་པའོ། དེའི་རྒྱུ་མཚན་ནི་ཆགས་སོགས་ནི་འཇུག་པ་ཉིད་ཀྱི་ཕྱིར་ཞེས་པ་ཡིན་ནོ། དེའི་རྒྱུ་མཚན་ནི་ཆགས་སོགས་ནི་འཇུག་པ་ཉིད་ཀྱི་ཕྱིར་ཞེས་པ་ཡིན་ནོ། དེ་ལ་ཡུལ་ལ་ཡིད་དུ་འོང་མི་འོང་གི་ཁྱད་པར་སྒྲོ་འདོགས་པ་ནི་ཆགས་སྡང་གཉིས་སྐྱེ་བའི་རྒྱུ་ཚུལ་མིན་ཡིད་བྱེད་ཡིན་པས་ཆགས་སྡང་གཉིས་ཀྱི་འཛིན་སྟངས་སྟོན་པ་རེད་པས་ཟེར་ན་མ་རེད་བྱས། ཆགས་སྡང་གཉིས་སྐྱེ་བའི་རྒྱུ་ཚུལ་མིན་ཡིད་བྱེད་ཡིན་པས། ཆགས་སྡང་གཉིས་ཀྱི་འཛིན་སྟངས་སྟོན་པ་མིན་ནོ། རེད་ཤག་ཆགས་སྡང་གཉིས་ཀྱི་འཛིན་སྟངས་སྟོན་པ་མིན་ནོ། དེས་ན་གཏི་མུག་གི་ཡི་གེ་ག་རེ་འདུག་ད། ཁྱད་པར་སྒྲོ་འདོགས་པ་དེ་རེད་པ། དེ་ལ་ཡུལ་ཡིད་དུ་འོང་མི་འོང་གི་ཁྱད་པར་སྒྲོ་འདོགས་པ། ཁྱད་པར་སྒྲོ་འདོགས་པ་ཟེར་ན་ག་རེ་ཟེར་དགོས་རེད། ཡག་ག་མཐོང་ན་དཔེ་ཁོ་རང་100%ནས་100%ཡག་ག་མཐོང་ན་སྡུག་ག་མཐོང་ན་100%སྡུག་ག་མཐོང་ན་དེ་འདྲ་ཅིག་ལ་ཁྱད་པར་སྒྲོ་འདོགས་པ་ཟེར། ག་འདྲ་ཟེར་ལབ་དགོས་ན་ད། ཁོ་ཁྱད་པར་སྒྲོ་འདོགས་པ་ཟེར་དུས་ཙམ་པ་ནི། ཁོའི་སྒང་ལ་ཁྱད་ཆོས་ཡོད་ནི། ཕ་གི་དངོས་པོ་དེ་སྒང་ལ། ལྟོས་ནས་གྲུབ་པའི་ཁོ་རང་ལ་ཡིད་དུ་འོང་ཁྱད་ཆོས་ཡོད་རེད། དེ་ཁོ་རང་གི་ཁྱད་ཆོས། ཁྱད་པར་ཟེར་དུས་བྱེ་བྲག་པ་གཅིག་རེད། བྱེ་བྲག་པ་གཅིག་ད་ཁོ་རང་ལ་ཡང་ལྟོས་ས་གཞན་པ་ཅིག་ལ་ལྟོས་ནས་གྲུབ་པའི་ཡིད་དུ་མི་འོང་བའི་ཆ་ཡོད་རེད་ཁོ་ལ། རེད་པ། ཁོ་བུད་མེད་འདྲ་པོ་བྱས་ན་འདི་ལ་ཡིད་དུ་འོང་མི་འོང་བར་མ་གསུམ་ཀ་ཡོད་རེད་ད། ཁྱད་ཆོས་གསུམ་ཀ་ཐ་སྙད་དུ་ཡོད་ཆོག་གི་རེད་དེ། རེད་པ། འོ་དེ། ད་ཁྱད་པར་དེ་དང་འབྲེལ་ནས་སྒྲོ་འདོགས་དགོས་རེད་ད། ཁྱད་པར་དེ་དང་འབྲེལ་ནས་སྒྲོ་ག་འདྲ་ཞིག་འདོགས་པ་རེད་ཟེར་ན། དེ་འདྲའི་གི་ལྟོས་ནས་གྲུབ་པའི་ཐ་སྙད་དུ་ཡོད་པའི་ལྟོས་ནས་གྲུབ་པའི་ཡིད་དུ་འོང་བའི་ཁྱད་པར་དེ། རེད་པ། ཁོ་ལྟོས་མེད་རང་དབང་བའི་ཁོ་ཁྱད་པར་ཡིད་དུ་འོང་བ་མེད་ཞེན་སོང་བ་རེད་པ། ལྟོས་མེད་རང་དབང་བའི་ཡིད་དུ་འོང་བ་ཡིན་པ་ཁོ་འཛིན་ཡོང་དུས་ཙམ་པ་ནི། ད་ད་གིན་ཡི་གེ་ལྷག་པར་སྒྲོ་འདོགས་བྱ་ཞུ་བ། ལྷག་པར་སྒྲོ་འདོགས་པ་དེ་དང་སྦྱར་ཡོང་དུས་ཙམ་པ་ནི་ཨ་ནི་ཁྱད་པར་སྒྲོ་འདོགས་པ་དེ་ཆགས་སོང་། རེད་པ། འོ་དེ་ཆགས་པ་རེད་ད། ཁྱད་པར་ཟེར་འདིར་བསམ་བློ་གཏོང་གི་མེད་འགྲོ་རེད་པ། དེ་ཁོ་རང་ལྟོས་ནས་གྲུབ་པའི་ཡིད་དུ་འོང་བ་ཟེར་དེ་ལ་ཁོ་རང་གནས་སྐབས་གནས་སྐབས་ཀྱི་ཡིད་དུ་འོང་བ་རེད། རོ། དེ་ཁོ་ཚད་ཡོད་པའི་ཡིད་དུ་འོང་བ་དེ་རེད་ད། ཚད་ཡོད་ཚད་ཅན་གྱི་ཡིད་དུ་འོང་བ། དེ་ཙམ་དེ་ཁོ་ཡིད་ལ་བྱེད་ན་རྣམ་རྟོག་སྐྱེ་དགོས་མ་རེད་ད་རོ། དེ་བཞིན་གཤེགས་པས་གཟིགས་ཏེ་ཡོད་རྒྱུ་རེད་བ་དེ། ལྟོས་ནས་གྲུབ་པའི་ཡིད་དུ་འོང་བ་དེ་དེ་བཞིན་གཤེགས་པས་གཟིགས་ཏེ་ཡོད་རྒྱུ་རེད་བ། དགྲ་བཅོམ་པས་མཐོང་ཆོག་གི་རེད་བ་རོ། ཡིན་ན་དེ་འདོད་ཆགས་སྐྱེ་གི་མ་རེད་བ། ད་ཁོ་དེ་ཁོ་ལྷག་པར་སྒྲོ་འདོགས་པ་དང་མ་འདྲེས་པ་ཡིན་ན་ལྟོས་ནས་གྲུབ་པའི་ཡིད་དུ་འོང་བ་དང་། ལྟོས་ནས་གྲུབ་པའི་ཡིད་དུ་མི་འོང་བ་གཉིས་དེ་མགོ་སྙོམས་ཐུབ་དགོས་ཟེར་ད། རོ། མགོ་སྙོམས་ཐུབ་ཀྱི་ཡོད་དུས་སེམས་ཅན་ལ་ཉེ་རིང་ཆགས་སྡང་མི་ཡོང་བ་རེད་ད་དེ་རེད། ད་ང་ཚོས་དེ་གཉིས་མགོ་སྙོམས་ཐུབ་ཀྱི་མེད་པ་བྱས་རོ། ཁོ་ཕར་ཕྱོགས་དེ་ཁོ་དེ་ག་རེ་ཟ་རང་ངོས་ནས་གྲུབ་པའི་ཡིད་དུ་འོང་བ་ཁྱད་པར་ཅིག་སྒྲོ་འདོགས། རང་ངོས་ནས་མ་གྲུབ་པའི་ག་རེ་ཟ་རང་ངོས་ནས་གྲུབ་པའི་ཡིད་དུ་མི་འོང་བའི་ཁྱད་པར་ཅིག་སྒྲོ་འདོགས་ཡོང་དུས་བར་སྟོང་དུ་བཟོས་ཡོང་དགོས་རོ། བར་སྟོང་དུ་བཟོས་ཡོང་དུས་ཨ་ནི་མགོ་སྙོམས་མ་ཐུབ་རོ། མགོ་སྙོམས་མ་ཐུབ་དུས་ད་ཆགས་སྡང་གི་རྨི་ལམ་འཁྲུགས་སོང་བ་རེད་ད། ད་ཆགས་སྡང་གི་རྨི་ལམ་འཁྲུགས་ན་ད་ཡག་པོ་མི་འདུག་ཨ་རོ། ཁོ་གཅིག་ང་ཚོ་འདི་དགེ་བཤེས་འབྲོམ་སྟོན་པས་ད་དངོས་གནས་སེམས་ཅན་ཉམ་ཐག་པ་མ་ཡིན་པའི་སེམས་ཅན་ཡོད་མ་རེད། ད་དེ་ཡིན་དུས་ངས་གུས་པ་གཅིག་ཀྱང་བདག་གིར་བྱས་མ་མྱོང་གསུངས་རོ། ཁོང་ད་བཀའ་གདམས་པའི་ག་རེ་ཟ་བསྟན་པའི་བདག་པོ་རེད་ད། ལམ་རིམ་དང་བློ་སྦྱོང་གི་བདག་པོ་རེད་བ། ད་གུས་བཀུར་ཞུ་ཞུ་བྱེད་མཁན་ད་གཙུག་ཏུ་བཀུར་མཁན་ཞེ་པོ་ཡོད་རེད་དེ། སེམས་ཅན་གཞན་གྱིས་ཁོ་གུས་ཞབས་ཅིག་ཡང་ངས་བདག་གིར་བྱས་མ་མྱོང་ཟེར་བ། ད་འདིར་བྱེད་དུས་ད་ང་ཚོ་འདི་ལས་ཁོ་ཉེ་རིང་ཆགས་སྡང་བྱས་ནས། ཕ་གི་དེ་བྱེད་རིན་མེད་མཁན་ཅིག་ཆགས་འགྲོ་གི་འདུག་གང་ཡིན་ཟེར་ན་ཚང་མ་ཉམ་ཐག་པ་རེད་བ། ད་ཉོན་མོངས་ཀྱི་གཞན་དབང་སོང་སྟེ་ཚང་མ་ཉམ་ཐག་པ་ཡིན་དུས། དེ་བྱས་ན་དཔེ་མ་དྲང་པ་ཞེ་པོ་ཞིག་ད། བྱེད་མཁན་ཁོ་རང་ངོ་ཚ་དགོས་འགྲོ་ཅིག་མིག་ལོང་བ་ཤ་སྟག་ཅིག་ལ་དེ་ནས་ང་ཚོ་འདི་པར་ལས་ཁ་ཤས་ལ་ཉེས་རྡུང་བཏང་། ཁ་ཤས་ལ་ཡག་པོ་བྱས། ཁ་ཤས་མར་ཕུད། ཁ་ཤས་ཡར་བཞག་དེ་འདྲ་བྱས་པ་ཡིན་ན། མི་སུས་བལྟས་ན་ཡང་ད་སྡུག་ཅག་ཞེ་པོ་བྱས་སོང་ལབ་ཀྱི་རེད་བ། རེད་བ། གང་ཡིན་ཟེར་ན་ཚང་མ་མིག་ལོང་བ་རེད། ཉམ་ཐག་པ་རེད། ད་བག་ལེབ་གཅིག་མ་གཏོགས་མེད་ན་ཡང་དེ་འདྲ་འདྲ་བྱས་བྱས་ན་ཡག་ས་རེད་བ། མིག་ལོང་བ་བཅོས་སུ་ཡོད་ན་རེད་བ། ད་དུས་ཚོད་ང་ཚོ་གི་གང་ཞིག་ཆོས་དང་སྐད་ཆ་མ་ཡིན་ན་ཡང་ཁོ་དངོས་པོའི་གནས་ཚུལ་གྱི་དགོས་མཁོ་དང་གནས་སྟངས་གཞི་ལ་བཞག་ནས་ཨ་ནི་ཁོ་བསམ་བློ་བཏང་སྟངས་ཅིག་བཤད་བསྡད་ཀྱི་འདུག་རོ། དྲང་པོ་དྲང་བཞག་འདྲ་ཞིག་ད་ཚེ་རྡོག་རྡོག་བྱས་ན་དྲང་པོ་དྲང་བཞག་བྱེད་དགོས་རེད་གསུང་གི་འདུག་ད་བྱེད་མི་ཐུབ་ཡ་དེ་འདི་འདྲ་ཡིན་ས་རེད་བ། ད་མཛོད་ནས་བྱས་པས་ན་ང་ཚོ་དེ་ཕྲ་རྒྱས་སྐྱེ་བའི་རྒྱུ་གསུམ་གསུངས་པ་རེད། ཕྲ་རྒྱས་སྤངས་པ་མ་ཡིན་དང་། ཡུལ་ནི་ཉེ་བར་གནས་པ་དང་། ཚུལ་བཞིན་མ་ཡིན་ཡིད་བྱེད་ལས། ཉོན་མོངས་རྒྱུ་ནི་ཚང་བ་ཡིན་ཟེར་བ། མཛོད་མིག་གི་གནས་ལྔ་པ། འདི་རེད་ད་ག་རེ་ཟ། ཉོན་མོངས་ཀྱི་རྣམ་གཞག་བསྟན་པའི་གནས་རེད། ད་ལེའུ་ཟེར་ན་གནས་ཟེར་ན་འདི་རེད། འོ་འདི་ནང་ལ་དེ་ནི་སློབ་དཔོན་དབྱིག་གཉེན་གྱིས་འདི་རེད་གསུངས་འདུག་བ། ད་ཕྲ་རྒྱས་སྤངས་པ་མ་ཡིན་པ་ཟེར་དུས་ཁོ་རང་གི་ཁོ་ཐོག་མ་མེད་པ་ནས་མར་གོམས་བསྡད་པའི་ཉོན་མོངས་ཀྱི་བག་ཆགས་ཅིག་འགྲོ་བསྡད་ཡོད་རེད་བ། བག་ཆགས་ཅིག་འགྲོ་བསྡད་ཡོད་རེད་བ། ད་དེ་གང་ལས་དེ་ནི་ཚུལ་མིན་གྱི་རྣམ་རྟོག་གི་སྒྲོ་བཏགས་ཡོང་གི་རེད་ཟེར་བ། རེད་བ། ཨ་ནི་ཡུལ་ཉེ་བར་གནས་པ། དེ་གསུམ་དེ་ཚང་སོང་ན་ཨ་ནི་ཉོན་མོངས་སྐྱེ་ཡོང་གི་རེད་ཟེར། དེ་ནས་ད་ང་ཚོ་འདི་ནས་མར་འགྲོ་ད། དེས་ན་གཏི་མུག་གིས་ཀུན་བརྟགས་པ་ཁོ་ན་ལ་ཞེས་སོགས་ནི་རང་བཞིན་གྱིས་གྲུབ་པ་ཁོ་ནའི་ཡིད་དུ་འོང་མི་འོང་སྒྲོ་བཏགས་པ་ལ་བརྟེན་ནས། ད་དེ་ད་གིན་ཡི་གེ་ག་རེ་ཟ། གཏི་མུག་གིས་ཀུན་ཏུ་བརྟགས་པའི་དངོས་པོའི་རང་བཞིན་ཁོ་ན་ལ་ཟེར་ཡ་དེ་རེད་བ། གཏི་མུག་ཀུན་བརྟགས་པའི་དངོས་པོའི་རང་བཞིན་ཁོ་ན་དེ་ག་དེ་རེད། ལྷག་པར་སྒྲོ་བཏགས་བཞག་དེ་རེད། རེད་བ། ལྷག་པར་སྒྲོ་བཏགས་པ་དེ་དེ་གཞི་ལ་བཞག་ནས་ཨ་ནི་ཁྱད་པར་དེ་ཨ་ནི་ཡིད་དུ་འོང་མི་འོང་གི་ཁྱད་ཆོས་དེ་ཤར་བ། འོ་དེ་གཉིས་མཉམ་དུ་སྦྱར་བཞག་དུས་ཙམ་པ་ནི་ཨ་ནི་ལྷག་པར་སྒྲོ་འདོགས་པ་ཆགས་སོང་བ་རེད་བ། འོ་ད་དེ་རེད། རང་བཞིན་གྱིས་གྲུབ་པ་ཁོ་ནའི་ཡིད་དུ་འོང་མི་འོང་སྒྲོ་བཏགས་པ་ལ་བརྟེན་ནས་ཟེར་བ། ཆགས་སྡང་གཉིས་འཇུག་པའི་ཕྱིར་ཞེས་པའོ། ཆགས་པ་དང་སྡང་བ་གཉིས་ད་དེ་འདྲ་བྱས་ཏེ་སླེབས་པ་རེད། ད་ང་ཚོ་སྒོམ་དང་མ་སོང་ན་ཕར་རྒྱབ་ནས་བློ་ཁ་ནང་དུ་ཕྱོགས་ནས་ཨ་ནི་ཆགས་སྡང་སྐྱེ་ཡོང་དུས་ཙམ་པ་ནི་འདི་ག་འདྲ་སེ་མར་སྐྱེ་གི་འདུག་བརྒྱུད་རིམ་འདི་ནང་བཞིན་གྱི་ཁོ་སྐྱེ་སྲོལ་ཅིག་འདུག་མི་འདུག་བལྟ་དགོས་ཀྱི་ཡོད་རེད་མ་གཏོགས་ར། རང་རྒྱུད་པ་མན་ཆད་ཀྱི་འདི་བློ་ལ་ཤར་གྱི་ཡོད་མ་རེད་ད། རང་བཞིན། ད་ལྟ་ལྷག་པར་སྒྲོ་བཏགས་ཟེར་ཡག་གི་ད་ལྟ་ང་ཚོ་དངོས་པོ་དེ་ཆགས་ས་དེ་འདོད་ཆགས་སྐྱེ་ས་གི་དམིགས་པའི་ཡུལ་དེ་དམིགས་ཡུལ་དེ་ངོ་བོ་ཉིད་ཀྱིས་གྲུབ་པ་ངོ་བོ་ཉིད་ཀྱིས་གྲུབ་པ་དེ་ཐ་སྙད་དུ་ཡོད་ཟེར་ལབ་བསྡད་རེད་བ། རེད་བ། ཁོ་རང་དཔེར་ན་བུད་མེད་འདྲ་པོ་བྱས་པ་ཡིན་ན། བུད་མེད་རྟོགས་པའི་ཚད་མ་དེ། བུད་མེད་རང་ངོས་ནས་གྲུབ་པ་ལ་ཚད་མ་སོང་ཟེར་ལབ་དགོས་རེད་བ། བུད་མེད་རང་གི་མཚན་ཉིད་གྲུབ་པ་ལ་ཚད་མ་སོང་ཟེར་ལབ་དགོས་རེད་ད། འདི་བློ་དོན་མཐུན་ཆགས་འགྲོ་དགོས་རེད། འདི་ལྷག་པར་སྒྲོ་བཏགས་པ་ཆགས་ཀྱི་མི་འདུག་བ། ད་ལྷག་པར་སྒྲོ་བཏགས་པ་དེ་རང་རྒྱུད་པ་གིས་ཁོ་རང་ཁྱེར་འོང་བ་ཡིན་ན། ག་ཡིན་ན་གཅིག་དེ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་བརྗོད་རེད་བ། ད་གང་ཟག་གི་བདག་དང་འབྲེལ་ནས་སྦྱར་དགོས་ཤེས་རེད་བ། གང་ཟག་གི་བདག་དང་འབྲེལ་ནས་སྦྱར་དགོས་ཤེས་རེད་ལྷག་པར་སྒྲོ་བཏགས་པ་དེ། ཆགས་སྡང་གཉིས་འཇུག་པའི་ཕྱིར་ཞེས་པའོ། གཏི་མུག་གིས་བཏགས་པའི་བདེན་གྲུབ་ཁོ་ན་ཆགས་སོགས་ཀྱི་ག་རེ་རེད། ཆགས་སོགས་ཀྱི་དམིགས་རྣམ་གཉིས་ཀྱི་ནང་ནས་དམིགས་པར་སྟོན་པ་མིན་ཏེ། གཏི་མུག་གིས་བཏགས་པའི་བདེན་གྲུབ་ཁོ་ན་ཆགས་སོགས་གཉིས་ཀྱི་དམིགས་རྣམ་གཉིས་ཀྱི་ནང་ལོགས་ནས་དམིགས་པར་སྟོན་པ་ཁྱད་མ་རེད་ཆེ། དམིགས་པར་སྟོན་པ་མིན་ཏེ། བདག་འཛིན་ལྷན་སྐྱེས་གཉིས་ཀའི་དམིགས་པ་ཡིན་ན་གཞི་གྲུབ་དགོས་ར། བདག་འཛིན་ལྷན་སྐྱེས་གཉིས་ཀའི་དམིགས་པ་དམིགས་རྣམ་གཉིས་ཀྱི་ནང་ནས་དམིགས་པ་གཞི་གྲུབ་པ་ཡིན་ལ། བདག་འཛིན་ལྷན་སྐྱེས་གཉིས་ཀའི་དམིགས་རྣམ་གཉིས་ཀྱི་ནང་ནས་དམིགས་པ་གཞི་གྲུབ་པ་ཡིན་ལ། ཆགས་སོགས་ཀྱང་གཏི་མུག་དང་མཚུངས་ལྡན་ཡིན་པས་དམིགས་པ་མཚུངས་པའི་ཕྱིར་རོ། རོ། གཏི་མུག་གིས་བཏགས་པའི་བདེན་གྲུབ་ཁོ་ན། གཏི་མུག་གིས་བཏགས་པའི་བདེན་གྲུབ། ད་ང་ཚོ་རྟགས་དེ་ལ་ང་ཚོ། གཏི་མུག་གིས་ཀུན་ཏུ་བཏགས་པའི་དངོས་པོའི་རང་བཞིན་ཁོ་ན་ལ་ཟེར་བ། སྡུག་པ་དང་མི་སྡུག་པ་ལ་སོགས་པའི་ཁྱད་པར་སྒྲོ་འདོགས་པ་འཇུག་པ་ཉིད་ཀྱི་ཕྱིར་ཟེར་དུས་ཙམ་པ་ནི། དེ་གཅིག་གཏི་མུག་ཀུན་ཏུ་བཏགས་པའི་དངོས་པོའི་རང་བཞིན་དེ། དམིགས་པ་སྟོན་པའི་བཟོ་འདྲ་བྱས་སོང་བ་རོ། རོ། ཁོ་དམིགས་པ་སྟོན་པའི་བཟོ་འདྲ་བྱས་ནས་གཏི་མུག་ཀུན་ཏུ་བཏགས་པའི་དངོས་པོའི་རང་བཞིན་ལ་ཨ་ནི་འདོད་པ་ཟུག་སོང་ཡ་འདྲ་པོ་དང་། རོ། དེ་ལ་དམིགས་ནས་འདོད་པ་ཟུག་ཡ་འདྲ་པོ་དང་དེ་ལ་དམིགས་ནས་ཁོ་རྒྱབ་ཏུ་ཕྱོགས་ཡ་གི། ཅིག་གོ་འགྲོ་གོ་འགྲོ་བྱེད་ཀྱི་འདུག་ཨ་དེ་འདྲ་ཞིག་རོ། ད་དེ་དོགས་པ་དེ་སེལ་ཡ་གི་ཆེད་དུ་ཨ་ནི། དམིགས་རྣམ་གཉིས་ཀྱི་ནང་ནས་དམིགས་པ་སྟོན་པ་ཁྱད་མ་རེད་ཟེར་རོ། རྒྱུ་མཚན་ག་ཡིན་ན། བདག་འཛིན་གཉིས་ཀྱི་དམིགས་རྣམ་གཉིས་ཀྱི་ནང་དུ་དམིགས་པ་ཡིན་ན་གཞི་གྲུབ་པས་ཁྱབ་ཀྱི་རེད། དེ་ཁྱབ་པ་ནང་བཞིན་ཆགས་སོགས་ཆགས་སྡང་གཉིས་ཀྱང་རོ། ཨ་ནི་གཏི་མུག་དང་མཚུངས་ལྡན་ཡིན་པས་དམིགས་པ་མཚུངས་པའི་ཕྱིར་རོ་ཟེར་ད། རོ། ད་ད་ལྟ་ང་ཚོ་ཡི་གེ་རྟགས་ལས་བཞི་བརྒྱ་པའི་འགྲེལ་པ་ཁོ་རང་ནང་ལས། སློབ་དཔོན་ཟླ་བ་གྲགས་པས་མཛད་པའི་བཞི་བརྒྱ་པའི་འགྲེལ་པ་ཁོ་རང་ནང་ལས་གཏི་མུག་ལས་ཐ་མི་དད་པར་འཇུག་པ་ཟེར་དེ་རོ། གཏི་མུག་ལས་ཐ་མི་དད་པར་འཇུག་པ་གསུངས་དུས་ཙམ་པ་ནི་གཏི་མུག་དང་མཚུངས་ལྡན་དུ་འཇུག་གི། གོ་འགྲོ། མཚུངས་ལྡན་དུ་འཇུག་ཟེར་བོ་ལེགས་འདོད། གཏི་མུག་ལས་ཐ་མི་དད་པ་ཉིད་དུ། འོ་རྟགས་དེ་རྟགས་དེ་འདུག་ཡི་གེ། གཏི་མུག་དང་མཚུངས་ལྡན་དུ་འཇུག་གི་དེ་དང་འདྲ་མི་འཇུག་པའོ་ཟེར་ཏེ། འདུག་བ། དཀྱིལ་མ་དེ་ལ་དཀྱིལ་མ་དེ་ལ། ག་རེ་གསུངས་ཤག་གཏི་མུག་དང་མཚུངས་ལྡན་དུ་འཇུག་སྟེ་དེ་དང་འདྲ་བར་མི་འཇུག་འོ་དེ་དེ་དེ། རེད་བ། འདོད་ཆགས་ལ་སོགས་པ་དག་ཀྱང་གཏི་མུག་གི་ཀུན་སློང་ཁོ་ན་ལ་ཁྱད་པར་སྒྲོ་འདོགས་པར་འཇུག་པ་ཉིད་ཀྱི་ཕྱིར། གཏི་མུག་ལས་ཐ་མི་དད་པ། གཏི་མུག་ལས་ཐ་མི་དད་པར་འཇུག་པར་འགྱུར་ཞིང་། འོ་དེ། ད་གཏི་མུག་ལ་བརྟེན་པ་ཡང་འགྱུར་ཏེ་གཏི་མུག་གཙོ་བོ་ཉིད་ཀྱི་ཕྱིར་རོ། ད་ང་ཚོ་སྲིད་པ་འཁོར་ལོ་ནང་ལ་ཡི་གེ་ཨུ་དེ་ལས། དུག་གསུམ་དེ། ཁོ་སྲོག་ཆགས་གསུམ་གྱིས་མཚོན་ནས་བྲིས་ཡོད་རེད་བ། སྲོག་ཆགས་གསུམ་གྱིས་མཚོན་ནས་བྲིས་དུས་ཙམ་པ་ནི། དེ་ཁོ་རང་འདི་བྲིས་དགོས་ས་རེད། གཏི་མུག་མཚོན་བྱེད་ཀྱི་སྦྲུལ་གྱི་ཁ་ནང་ལོགས་ནས་ནི། ག་རེ་ཡིན་གོ། ཕག་དང་བྱ་གཉིས་དེ། བྱ་ཕག་གཉིས་དེ་ཁོ་རང་། འདྲ་མི་འདྲ་བྲིས་མཁན་འདུག་ད་གཅིག་སྐུ་ལ་གཅིག་བྲིས་ཐལ་གཅིག་ཡོང་གི་འདུག་རེད་བ། ད་དེ། སྦྲུལ་གྱི་ཁ་ལས། བྱ་དང་ཕག་པ་གཉིས་བྱུང་ཡ་ཅིག་བྲིས་དགོས་ས་རེད། དེ་བྲིས་པ་ཡིན་ན་ཏག་ཏག་བྱེད་དགོས་པ་ད། རེད་བ། ཁོ་གཏི་མུག་གི་གཞི་རྩ་བྱས་ནས་ཆགས་སྡང་གཉིས་བྱུང་སྟངས་ནས་བཤད་བསྡད་དགོས་པ་ད་རེད་བ། ད་རྩ་ཉོན་ལ་སོགས་པ། རྩ་ཉོན་ག་ཡིན་གོ་མ་གི། རྩ་ཉོན་ཞེན་པ་དང་ཨ་ནི། ཉེ་སྦྱོར་20ལ་སོགས་པ། ཉེ་སྦྱོར་20ལ་སོགས་པ་ང་ཚོ་ད་ལྟ་སེམས་རྒྱུད་ཀྱི་ཆགས་སོགས་ཉོན་མོངས་མིང་བཏགས་ས་དེ་འདྲ་མང་པོ་ཞེ་དྲག་འདུག་བ། མང་པོ་ཞེ་པོ་ཅིག་འདུག་བ་རེད་བ། ད་དེ་ཚོ་ཚང་མ་ཁོ་འདི་དུག་གསུམ་དེ་རེད་བ། ཁོ་དུག་གསུམ་དེ་ལ་སྟངས་འཛིན་ཅིག་བྱས་བྱས་ན་ཚང་མ་འགྲིག་འགྲོ་དགོས་ས་རེད་ད། རེད་བ་ཡ། ཚང་མ་འགྲིག་འགྲོ་དགོས་ས་རེད། ད་དེ་ནང་ལོགས་ནས་ཁོ་གཏི་མུག་བདེན་འཛིན་ལ་ད་སྟངས་འཛིན་བྱས་བྱས་ན་ད་ཚང་མ་འགྲིག་འགྲོ་གི་འདུག་བ། དེ་རེད། དཔེར་ན་ང་ཚོ་དེ་ཚོགས་པ་འདྲ་ཅིག་ཅིག་ཁོ་ཇག་ཚོགས་འདྲ་པོ་ཅིག་ཡོད་ན། དེ་གི་འགོ་དཔོན་ཅིག་ཡོད་རེད་བ་ད། འགོ་དཔོན་དེ་ལ་ཁོ་ཞི་གྲོས་མོལ་བྱེད་ཀྱི་ཡིན་ན་འདྲ། ད་དྲག་པོའི་སྒོ་ནས་ཁོ་ཅིག་ཕམ་པ་བྱེད་ཀྱི་ཡིན་ན་འདྲ་ཅིག་བྱས་ན། ཁོ་འོག་དེ་ཚོ་ཁོ་རང་བཞིན་གྱིས་འདུལ་འགྲོ་གི་རེད་བ། འདི་ཚོ་ཁོ་འདུལ་ཡ་ལ་ཁོ་དཀའ་ལས་མི་འདུག་བ་རེད་བ། ཁོ་ཡི་གེ་གཙོ་བོ་དེ། ཇག་དཔོན་འདྲ་པོ་ཅིག་ཡོད་རེད་བ། ཇག་དཔོན་དེ། ཇག་དཔོན་དེ་གཏི་མུག་བདེན་འཛིན་ཆགས་བསྡད་འདུག་བ། ང་ཚོ་སྡུག་པོ་བཏང་མཁན། ད་ཡི་གེ་ཁོ་རང་400པ་ཁོ་རང་གི་ནང་ལོགས་ལ་གཏི་མུག་ལས་ཐ་མི་དད་པར་འཇུག་པར་འགྱུར་ཞིང་ཟེར་ཏེ། རྗེ་བདག་ཉིད་ཆེན་པོའི་དགོངས་པ་ག་རེ་བཞེས་བཞག་ཨོ། འོ་དེ་དེ་ད་གཏི་མུག་དང་མཚུངས་ལྡན་དུ་འཇུག་གི་རོ། དེ་དང་བྲལ་བར་མི་འཇུག་པའོ། དེ་དང་བྲལ་བར་མི་འཇུག་པའོ་ཟེར་རོ། ད་གཏི་མུག་དང་མཚུངས་ལྡན་དུ་འཇུག་པ་ཡིན་པར་ཐལ། གཏི་མུག་དང་མཚུངས་ལྡན་ཡིན་པར་ཐལ་ཟེར་ན་ད་ཡིན་གསུངས་ལྡན་འདྲ་བོ་ཅིག་ཡིན་གསུངས་ལྡན་འདྲ་བོ་ཅིག་རོ། དེ། དམིགས་རྣམ་གཉིས་ཀྱི་ནང་ནས་དམིགས་པ་གཞི་འཁྲུལ་པ་ཡིན་ལ། ཆགས་སོགས་ཀྱང་གཏི་མུག་དང་མཚུངས་ལྡན་ཡིན་པས། དམིགས་པ་མཚུངས་པའི་ཕྱིར་རོ། ད་རྡོག་རྡོག་བྱས་ན་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཚུལ་མིན་ཡིད་བྱེད་རྣམ་རྟོག་གིས་གང་སྒྲོ་བཏགས་པ་དེ་ལས་འདོད་པ་ཟུག་པ་ཡིན་དུས་ཙང་ནས། ཚུལ་མིན་ཡིད་བྱེད་ཀྱི་འདོད་ཆགས་ཀྱི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་དང་འདོད་ཆགས་གཉིས་འཛིན་སྟངས་གཅིག་པ་ཆགས་བསྡད་ཡོད་རེད་ད། འོ་ན་ད་ཁྱད་པར་ག་རེ་ཡོད་རེད་ལབ་སོང་ན་དྲི་བ་དེ་སླེབས་ཀྱི་རེད་བ། འཛིན་སྟངས་གཅིག་པ་ཡིན་ན། འཛིན་རྒྱུ་དེ་གཅིག་པ་འཛིན་བསྡད་ཡོད་ན། ཁྱད་པར་ག་རེ་ཡོད་རེད་ཟེར། ཁྱད་པར་ཁྱད་པར། མི་འདོད་པ་ལ་ནི་རྒྱབ་ཀྱི་རྣམ་པར་ཕྱོགས་པ་ཕྱོགས་མ་ཕྱོགས་པ་དེ་དེ་ཁྱད་པར་རེད། ད་ཞེ་སྡང་གི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་དང་ཞེ་སྡང་གཉིས་པོ་དེ། ད་ལྟ་ཞེ་སྡང་རེད་ག་རེ་ཞེ་སྡང་རེད། ཚིག་ག་རེ་བེད་སྤྱོད་བཏང་ཤག་ཁོང་ཁྲོ་རེད་ཞེ་སྡང་རེད། ཆགས་སྡང་གཉིས་རེད་བ་ད། ད་ཆགས་སྡང་། ཆགས་སྡང་ཆགས་སྡང་ཆགས་སྡང་། ཆགས་པ་དང་སྡང་བ་རེད་བ། ཚིག་ག་རེ་བེད་སྤྱོད་བཏང་ཤག་ཆགས་སོགས། ཆགས་སོགས་རེད་ཅེས་བཤད་རོ། ད་མི་འདི་དེ་རྟགས་དེ་ལ་ལྡོག་སྟེ། དེ་ལ་ཡུལ་ལ་ཡིད་དུ་འོང་མི་འོང་གི་ཁྱད་པར་སྒྲོ་འདོགས་པ་ནི་ཆགས་སྡང་གཉིས་སྐྱེ་བའི་རྒྱུ་ཚུལ་མིན་ཡིད་བྱེད་ཡིན་པས། ཆགས་སྡང་གཉིས་སྐྱེ་ཟེར་གྱི་འདུག་ད་ལྟ་ག་རེ། མཁས་དབང་འཇུ་བ་ཁོང་ག་རེ་ཟེར། ཨ་ལས། དུང་དཀར་བློ་བཟང་འཕྲིན་ལས། དུང་དཀར་བློ་བཟང་འཕྲིན་ལས་ཁོང་གིས་ག་རེ་གསུངས་ཤག་ཟེར་ན་དེ། ཞེ་སྡང་དང་ཁོང་ཁྲོ་གཉིས་ཁྱད་པར་དེ། ཁོང་ཁྲོ་ཟེར་དུས་ཙམ་པ་ནི་ཕྱི་ལོགས་ལས་ཁོ། དེ་ལུས་ངག་ཏུ་ཐོན་རྟགས་ཐོན་པ་དེ་ཁོང་ཁྲོ་རེད་ཟེར་བ། ཚིག་རྩུབ་པོ་ལབ་ཡ་འདྲ་པོ་དང་ཅིག་གདོང་རྣམ་འགྱུར་འགྱུར་བསྡད་ཡ་འདྲ་པོ་དང་ཅིག་ཡོད་རེད་བ། འདི་ཁོང་ཁྲོ་བྱས། ཞེ་སྡང་ཟེར་ཡ་དེ། སེམས་ནང་ལོགས་ལ་ཁོ་ནག་ཏིག་ཏིག་ཅིག་ཉར་ནས་རོ། ཨ་ནི། ཕྱི་ལོགས་རྣམ་པ་དེ་ལ་གལ་མེད་མདོག་མདོག་འདྲ་པོ་ཅིག་རོ། གད་མོ་འདྲ་ཤོར་གད་མོ་ཙི་ཙི་འདྲ་པོ་བྱས་ནས་གལ་མེད་མདོག་མདོག་འདྲ་པོ་ཅིག་རོ། དེ་ལྡོག་ཡོད་ཟེར་ད། ཞེ་སྡང་ནག་ནག་དེ་ཡོད་ད་ཁོ། རེད་བ། ད་དེ་ཡིན་དུས་ཙང་ནས་ང་ཚོ་དེ། རྒན་དེ་ཚོ་དགེ་ཕྲུག་ལ་ཁོ་ཅིག་ཉེས་རྡུང་ར་བཏང་ཚོགས་བརྡ་ར་བཏང་བྱས་ན། ཁོ་ཁོང་ཁྲོ་ཡོད་པ་ཅིག་ཞེ་སྡང་དེ་ཡོད་མ་རེད། རེད་བ་ཡ། ཁོ་ད་དེ། དུས་ཀྱི་ཀུན་སློང་ཁོང་ཁྲོ་ཅིག་ཡོད་རེད་དེ། རྒྱུའི་ཀུན་སློང་དེ་ཕན་སེམས་རེད་བ། སྙིང་རྗེ་རེད་བ། རེད་བ། སྙིང་རྗེ་རེད་བ། དེ་བྱེད་དུས་ཁོ་དེ། དེ་ཁོང་ཁྲོ་དེ་ལ་ཏོག་ཙམ་ཅིག་ཁོ་ལ་མི་སེར་ཏོག་ཙམ་བཏང་འོང་བཟོ་ཞིག་འདུག་བ། ཁྱད་མཚར་འདུག་པས། ཁྱད་མཚར་འདུག་བ། ད་ཁོང་ཁྲོ་འདྲ་བོ་ཅིག་ཏོག་ཙམ་ཡར་མ་ལངས་ན། ཁོ་ལ་ཕན་ཡག་གི་ཆེད་དུ་ཉེས་རྡུང་བཏང་དེ་ཡག་པོ་དུ་ཡོད་མ་རེད་ད། ཆོ་ཡོད་མ་རེད་ད། དེ་ཉེས་རྡུང་བཏང་ཡག་དེ་ཡོང་གི་མ་རེད་ད། ཁོ་ཡོང་ཡག་ཅིག་མ་རེད་དེ། རེད་བ། ཚོགས་བརྡ་རེ་བཏང་ན་ཡང་ཁོ་ཅིག་ ཕར་ཅིག་ཁོ་ཚོ་དང་ཆགས་གི་མ་རེད་ད། ཅིག་ག་ལ་འོ་ཏོག་ཙམ་ཁོང་ཁྲོ་ར་བཞག་མ་ལངས་ན་ཁྱད་མཚར་འདུག་ཁྱད་མཚར་ཞེ་པོ་འདུག་ཁོ་ཅིག་ད་ག་ཚོད་ཁོ་ཅིག་ཁོ་རྐྱང་རྐྱང་འདྲ་པོ་ཅིག་ཆགས་ནས་རེད་བ། ཅིག་ཞུས་ན་ཡང་ད་ག་ཚོད་ཅིག་རྩེད་མོ་རྩེ་ནས་རྐྱང་རྐྱང་འདྲ་པོ་ཆགས། བཤད་ན་ཡང་ཅིག་རྐྱང་རྐྱང་འདྲ་པོ་ཆགས་རེད་བ། ད་དེ་ཁོ་དུས་ཀྱི་འཁོར་ལོ་དེ་ནང་ལོགས་ལ་ཁོང་ཁྲོ་ཏོག་ཙམ་ཡར་ཟ་སོང་ན་ཏོག་ཙམ་ཁོ་ནོམ་པོ་འདྲ་པོ་ཅིག་ཁོ་ཡིན་པའི་ཚོར་བ་སླེབས་ཀྱི་འདུག་ཁྱད་མཚར་འདུག་ད་མི་ཁ་ཤས་ལ་དེ་འདྲ་བྱས་ན་མ་གཏོགས་གླགས་འཁེལ་གྱི་མ་རེད་ཡ། འོ་དེ་བྱེད་དུས་ད་ཞེ་སྡང་དང་ཁོང་ཁྲོའི་ཁྱད་པར་ག་རེ་རེད། ཁོང་ཁྲོ་ཟེར་བ་ཕྱིའི་རྣམ་པ། ཞེ་སྡང་ཟེར་བ་ནང་གི། ལ། ནང་ལ་སྡང་བའི། ཁོ་ཞེ་ཐག་པ་ནས་ཨ་ནི་མི་འདོད་པའི་རྒྱབ་ཕྱོགས་པའི་རྣམ་པ་ཅན་གྱི་བསམ་བློ་ཅིག་ཡོད་དེ་རེད་ཁོ་ལ་ད། ཁོ་ཚོ་ཡག་པོ་མེད་ད་བསམ་གོ་ད། འདི་འདི་བ་གི་མ་ར་ཚེ་ཚེ་ཅིག་བྱ་བ་བྱེད་མ་གཏོགས་ར། མི་འདི་ད་ཡག་པོ་མེད་ད་བསམ་གོ་སེམས་ནང་། འདུ་བྱེད་སྟངས་ཡིན་ས་རེད་བ། ད་དགེ་ཕྲུག་ལ་ཁོ་ང་ཚོ་གི་ཁོ་རྒྱུད་ཀུན་སློང་དེ་སྙིང་རྗེ་རེད། རེད་བ། ཞེ་སྡང་དུ་ཡོད་ན་ད་ཁྱོན་ནས་འགྲིག་ཡོད་མ་རེད་ད། ད་བརྩེ་བ་མེད་པའི་རྟགས་རེད་ད། ད་བརྩེ་བ་མེད་པ་ཡིན་ན། དགེ་རྒན་གྱིས་འོས་ཆོས་གཞི་རྩ་འདྲ་བོ་དེ་ཁྱོན་ཚང་ཡོད་མ་རེད་ད། རེད་བ། ད་ཁོ་རང་དེ་བསླབ་ཡག་དེ་ཞེ་པོ་དེ་ཟབ་པོ་དང་དེ་འདྲ་བསླབ་ཐུབ་ཀྱི་མེད་ན་ཡང་བརྩེ་བ་དེ་ངེས་པར་དུ་དགོས་རེད་བ། ག་པར་སླེབས་སོང་། ཞེ་སྡང་དང་འདི་གཉིས་ཁྱད་པར་འདི་འདྲ་ཅིག་གསུངས་བཞག་རེད་བ། ད་ང་ཚོ་ད་ལྟ་འདི་ག་རེ། ད་འདི་ད་རྟགས་གསལ་བཏང་ན་ག་འདྲ་སེ་བཏང་ཡ་རེད། ཆགས་སོགས་ཀྱང་གཏི་མུག་དང་མཚུངས་ལྡན་ཡིན་པས་དམིགས་པ་མཚུངས་པའི་ཕྱིར་རོ། ད་ལས་ངས་ལས་ཁོ་རང་མགོན་པོ་ར་ས་འགྲེལ་བཤད་ནང་བཞིན་བྱས་ནས་འགྲོ་ཤེས་ན་འགྲིག་གི་ཡོད་རེད། ག་རེ་རེད། ང་ཚོ་ཡིག་ཆ་ནང་ལོགས་ལ་འདི་གི་གསལ་ཁ་ཁེལ་མི་འདུག་རེད་བ། དེ་དོགས་གཅོད་དུ་དམིགས་བསལ་གནང་མི་འདུག་བ། ད་ཡི་གེ་ལས་གསལ་ཁ་མེད་ཟེར་ན་མི་འདུག་ཡི་གེ་གཅིག་ལས། ང་ཚོ་ཕར་ཕྱིན་རྩ་ཁྲིད་ནང་ལས་མི་གེ་ལམ་ཤེས་ཀྱི་རྣམ་པ་ག་ཚོད་རེད། 36་རེད་པ། ཤེས་བྱའི་རྣམ་པ་27། ཁྱད་ཆོས་རྣམ་པ་187་ནང་། ཤེས་བྱའི་རྣམ་པ་27། ལམ་ཤེས་རྣམ་པ་36་ཡིན་འདྲ་རེད་པ། འདི་ནང་ལོགས་ལ་ང་ཚོ་ལམ་བདེན་གྱི་རྣམ་པ་བདུན་རེད་པ། ལམ་ལ་བརྟེན་པའི་རྣམ་པ་བདུན་ཡིན་ས་རེད་པ། ག་རེ་རེད། ཡི་གེ་སྡུག་བདེན་ལ་བརྟེན་པ་ལྔ། ཀུན་འབྱུང་ལ་བརྟེན་པ་བརྒྱད་ཡིན་ས་རེད་པ། ལམ་བདེན་ལ་བརྟེན་པ་བདུན། འགོག་བདེན་ལ་བརྟེན་པ་16་རེད་པ། ལམ་བདེན་ལ་བརྟེན་པ་བདུན་གྱི་བདུན་ཡིན་པ་ཡིན་ད། མ་རེད་དེ། ཀུན་འབྱུང་ལ་བརྟེན་པ་བརྒྱད་ནང་ལོགས་ཡོང་གི་ཡོད་ད། དེ་ལས་ནི། བདག་མེད་མངོན་སུམ་རྟོགས་པའི་ཉན་ཐོས་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་གཉེན་པོ་ཡིན་ཏེ། དེ་གསུམ་གྱི་ཞེན་ཡུལ་མེད་པར་མངོན་སུམ་རྟོགས་པའི་བློ་ཡིན་པས་ཞེས་ཡོང་གི་ཡོད་བ། ང་ཚོ་ནམ་རྒྱུན་ཕར་ཕྱིན་དང་དོགས་གཅོད་བྱེད་ཀྱི་ཡོད་བ། འོ་དེ་ཚོ་དགོངས་པ་བཞེས་ན་འགྲིག་གི་རེད། ད་དེ་ཚོ་ཁོ་རང་དེ་ཤེར་ཕྱིན་གྱི་གྲུབ་མཐར་ཕར་མ་སྦྱར་བ་བྱས། གྲུབ་མཐའ་ནང་ཕར་མ་འཛུལ་བ་བྱས། ཤེར་ཕྱིན་གྱི་མདོ་གི་དངོས་གཞི་ནང་བཞིན་ཕར་བསམ་བློ་བཏང་ཤེས་ན་དེ་བདེན་འཛིན་ཆགས་བསྡད་དགོས་ད། རེད་བ། འདི་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་བདེན་འཛིན་ཡིན་ཟེར་ན་འགྲིག་གི་རེད་བ། བདེན་འཛིན་རེད། དེ་གི་ཞེན་ཡུལ་མེད་པར་མངོན་སུམ་དུ་ཉན་ཐོས་མཐོང་ལམ་བར་ཆད་མེད་ལམ་རྟོགས་ཀྱི་ཡོད་རེད། རེད་སོང་། ཁོ་རང་ད་མངོན་རྟོགས་རྒྱན་ང་ཚོ་ཐལ་འགྱུར་ལུགས་ལ་ཚུར་འགྲེལ་བའི་དབང་དུ་བྱས་ཏེ་བསམ་བློ་བཏང་ན་དེ་འདྲ་རེད་བ། རང་རྒྱུད་པ་ལ་ཕར་མ་འགྲེལ་ཡ་བྱས། ཡང་མིན་ན་དེ་འདྲའི་གྲུབ་མཐའ་གི་དེ་འདྲའི་བསམ་བློ་མ་བཏང་བ་བྱས། ཁོ་རང་དངོས་གནས་ཚུལ་ག་རེ་ཡིན་པ་དེ་བསམ་བློ་བཏང་དང་། འོ་དེ་རེད། ད་དེ་ཨ་ལས་རང་རྒྱུད་པའི་ལུགས་ལ་ང་ཚོ་གང་ཟག་གི་བདག་འཛིན་ངོ་བོར་གྱུར་པའི་ཆགས་སྡང་གཉིས་ཡོད་ན། བཞག་ཐུབ་བཞག་སྟངས་ཅིག་ཡོད་ན་ནི། ཁོ་ཐལ་འགྱུར་ལུགས་ལ་ཡང་གང་ཟག་བདག་འཛིན་ངོ་བོར་གྱུར་པའི་ཆགས་སྡང་གཉིས་ཡོད་ཆོག་ངོ་སོ་རེད་ཅིག་ད་དེ་མ་གཏོགས་ང་ཚོ་དབུ་མ་སྤྱི་ཐལ་འགྱུར་ནང་ལོགས་ལ་དེ་འདྲའི་གསལ་ཁ་ཅིག་སྐད་འབྱེད་མ་སོང་ད་རོ། ཡོད་ན་ཡོད་པ་ཡོད་ལུགས་ཡོད་སྟངས་འདྲ་ཅིག་དང་མེད་ན་མེད་ལུགས་མེད་སྟངས་ཀྱི་གསལ་ཁ་མི་འདུག་ད་ང་ཚོ་དེ་ཟབ་དོན་དེ་ཚོ་ནང་ལོགས་ལ་ཟིན་མཚམས་ཅིག་ཡོད་རེད། ཁོ་རང་དེ་དམིགས་པ་མཚུངས་པའི་ཆ་ནས་འདི་མཚུངས་ལྡན་བཤད་པ་རེད་མ་གཏོགས་མཚུངས་ལྡན་རྣམ་པ་ལྔ་ཚོགས་མ་ཡིན་ཟེར་རེད་བ། དེ་འདྲ་ཅིག་ཡང་ཟིན་མཚམས་བྱེད་སྟངས་ཅིག་ཡོད་རེད་ཁོ་རང་། ད་ད་ལྟ་ཁོ་རང་འདི་ནང་ལོགས་ལ་ཆགས་སོགས་ཀྱང་གཏི་མུག་དང་མཚུངས་ལྡན་ཡིན་པས་ཟེར་བ། ད་ད་ལྟ་ཆགས་སོགས་ཀྱང་གཏི་མུག་དང་མཚུངས་ལྡན་ཡིན་པས་ཟེར་དུས་ཆགས་སོགས་གང་ག་ཟེར་དགོས་མ་རེད་ད། ག་རེ་ག་རེ་ལ་ཟེར་དགོས་རེད། བཞི་བརྒྱ་པའི་ད་ལྟ་ཉོན་མོངས་རྣམ་གཞག་ཐུན་མོང་མ་ཡིན་པ་ངོས་འཛིན་པའི་གཞུང་བཞི་བརྒྱ་པའི་རྩ་འགྲེལ་གྱི་གཞི་བཞག་བྱས་ནས་ཆགས་སྡང་སྐྱེ་སྟངས་ཡོད་རེད་ཟེར་བ། ཆགས་སྡང་དེ་སྐྱེ་ལུགས་སྐྱེ་སྟངས་གཞི་བཞག་དབང་དུ་བྱས་པའི་ཆགས་སྡང་གཉིས་དེ་ལ་ཟེར་དགོས་ད། འོ་དེ་གཉིས་དེ་གཏི་མུག་དང་མཚུངས་ལྡན་དུ་འཇོག་དགོས་རེད་ཟེར་བ། འོ་དེ། དེ་གཉིས་དེ་གཏི་མུག་དང་མཚུངས་ལྡན་དུ་འཇོག་དགོས་རེད། འོ་དེ། རེད་བ། ད་དེ་འདི་ཡིན་དུས་ཙང་ནི་ད་དེ་གཉིས་དང་མཚུངས་ལྡན་གྱི་གཏི་མུག་བདེན་འཛིན་ཡོད་རེད། ད་ཚུར་ལབ་ན་འགྲིག་གོ་རེད། ཁོ་འདི་གཉིས་དང་མཚུངས་ལྡན་གྱི་མ་རིག་པ་ཡོད་རེད་བ། མ་རིག་པ་དེ་ག་རེ་འཛིན་བསྡད་ཡོད་རེད་ཟེར་ན། སྔར་ཚུལ་མིན་ཡིད་བྱེད་རྣམ་རྟོག་གིས་རང་བཞིན་གྱིས་གྲུབ་པའི་ཡིད་དུ་འོང་བ་དང་། རང་བཞིན་གྱིས་གྲུབ་པའི་ཡིད་དུ་མི་འོང་བ་ཇི་ལྟར་སྒྲོ་བཏགས་པ་ནང་བཞིན་ཨ་ནི་འཛིན་བྱས་བསྡད་ཡོད་རེད་བ། འཛིན་བྱས་བསྡད་དུས་ཁོ་དེ་འདོད་ཆགས་དང་མཚུངས་ལྡན་གྱི་མ་རིག་པ་དེ་ཁོ་གཏི་མུག་བདེན་འཛིན་རེད་ཟེར་ཏེ། ཞེ་སྡང་དང་མཚུངས་ལྡན་གྱི་མ་རིག་པ་དེ་གཏི་མུག་བདེན་འཛིན་རེད། དེ་གཏི་མུག་བདེན་འཛིན་ག་འདྲ་ཟེར་རེད། བདེན་འཛིན་ཡིན་ན་ལུང་མ་བསྟན་པས་ཁྱབ་ཀྱི་མ་རེད་པས། མ་ཁྱབ་ཟེར་གི། ལ། མ་ཁྱབ་ཟེར། མི་འདི་མ་འོ་དུ་བ་ཁོ་ཚོ་བདག་འཛིན་དང་དེ་ཚོ་ལུང་མ་བསྟན་བཞག་དུ་ག་ཡིན་ན། ལ། བདེན་འཛིན་འདི་ལུང་མ་བསྟན་པས་ཁྱབ་ན་བདེན་འཛིན་དང་མཚུངས་ལྡན་གྱི་ཞེ་སྡང་མེད་པར་ཐལ་ཟེར་ལབ་རོ། ཞེ་སྡང་ཡིན་ན་མི་དགེ་བ་ཡིན་དགོས་པའི་ཕྱིར། སྡིག་པ་ཡིན་དགོས་པའི་ཕྱིར། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད་གསུངས་འདུག་ད་ང་ཚོས་བཟོད་བསྲན་བྱེད་ཡ་ལས། ཁོ་གིས་ཅིག་རྫོགས་ཡ་མེད་མཁན་དེ་འདྲ་ཅིག་ཁོ་ཕ་ནི་ཚོ་ཅིག་སྐད་ཆ་བཤད་དགོས་ན་རེ་ན་ན་ར་ཅིག་བྱེད་བསྡད་ཀྱི་འདུག་ན། དེ་ལས་ཁོ་ང་ལ་རྩེད་མོ་རྩེ་དགོས་ཡོད་རེད་བསམ་བསྡད་ན་འགྲིག་ས་རེད་བ། རེད་བ། འདི་རྩེད་མོ་རེད། ད་ཁོ་རང་གོམས་གཤིས་ཐད་ནས་ང་ལ་ལྟ་བ་ཅིག་ལབ་བསྡད་རེད། ཁོ་རྩེད་མོ་རྩེ་བསྡད་རེད་བསམ་བསམ་འགྲོ་བསམ་བསམ་ཤེས་ན། རེད་བ། དངོས་གནས་ལ་མ་བརྩིས་པ་བྱས། ཕར་ལ་ཡ་ད་དངོས་གནས་ད་དངོས་གནས་ཟེར་ན་ག་རེ། དངོས་གནས་ཟེར་ན་ཆེ་ཞེ་པོ་ཡོད་མ་རེད་ད་ཕ་གི། རེད་བ། ཆོས་ཐེག་ཆེན་སྨོན་ལམ་ལྟ་བུ་ཡིན་ན་དངོས་གནས་ཟེར་ཞེ་པོ་སྐད་ཡོད་མ་རེད་ད། ཁོ་གཞི་རྩ་ཕྲ་བ་རེད་རེད་བ། ཁོ་རང་རྩེད་མོ་ཅིག་གནང་བཞག་ཐུབ་ན། དེ་བཟོད་བསྲན་བྱེད་བསྡད་ཡོད་ད་ཁོ། གང་ཡིན་ཟེར་ན། ཕ་གི་རྐང་རྩེད་སྤོ་ལོ་རྩེ་དུས་ཁོ་དཀའ་ལས་ཞེ་པོ་ཁག་དགོས་རེད། ཉི་མས་ཚིག་དགོས་རེད། རྔུལ་ཐག་རྒྱག་དགོས་རེད། གྲོད་ཁོག་ལྟོགས་དགོས་རེད། དེ་ཁོ་སྤོ་ལོ་འདྲ་དེ་ཁོ་དབྱིངས་ཕར་རྩེད་མོ་གནང་བཞག་བསྡད་རེད་བ། ཁོ་ཡར་ཐེ་མར་ཐེ་བྱས་ན་ཁོ་དཀའ་ལས་ལ་བཟོད་ཐུབ་ཀྱི་འདུག་ལས་ཀ་ཞིག་བཏང་ད་ཁོ་རྔུལ་ཐག་རྒྱག་ཟེར་ན་ལམ་སང་སྐུ་ཚུགས་བསྡད་འོང་ཁོ། དེ་རྩེད་མོ་གནང་བཞག་ཤེས་དགོས་མ་རེད་བ། ལམ་སང་དཀའ་ལས་ཁག་ཡོང་རེད། རེད་བ། ཉེ་བ་ལ་ཆུ་ཁྱེར་ཤོག་ཅི་ཁྱེར་ཤོག་ཇ་ཁྱེར་ཤོག་ལབ་ཡོང་རེད་ཁོ། རྔུལ་ནག་རྒྱག་སོང་ན། ད་ད་ལྟ་ཕ་གི་དེ་རྔུལ་ནག་རྒྱག་ཧ་གོ་མི་འདུག་ཁོ་ཆུ་འཐུང་གི་མི་འདུག་གྲང་མོ་འཐུང་གི་མི་འདུག་གང་ཡིན་གོ། གཅིག་བྱེད་ཐུབ་ད། ཡ་ད་ང་ཚོ་དེ་བཞག་རན་འདུག་ད། གཏི་མུག་ཀྱང་ག་རེ་ཟ། ཆགས་སོགས་ཀྱང་གཏི་མུག་དང་མཚུངས་ལྡན་ཡིན་པས་དམིགས་པ་མཚུངས་པའི་ཕྱིར་རོ། ཅེས་ཡ། ད་དེ་བཞག་ཤོག་ད་དཀའ་ལས་ཁག་པོ་འདུག